ལ་ད་ལྟ་རང་གི་རྒྱུད་ལྡན་པའི་དགེ་བ་སྟེ། དུས་གསུམ་དུ་བསགས་པའི་དགེ་ཚོགས་ཟེར་ན་དེ་རང་གིས་བདག་གཞན་དེ་ནི་ད་ཁོ་རྗེས་སུ་ཡི་རང་ཟེར་བའི་ཆ་འདྲ་དེ་ཡིན་ས་རེད། དེ་བཟང་ཆ་འདྲ་དེ་ཡིན་ན་སྡེ་ཚན་བགོ་སྟངས་དེ་དང་པོ་བསགས་སྦྱང་སྤེལ་གསུམ་དེ་བསགས་ནས། དེ་ནས་སྨོན་ལམ་འགྲུབ་པའི་རྒྱུ་བྱས། དེ་ནས་སྔོན་གྱི་སྨོན་ལམ་དེ་འགྲུབ། དེ་འདྲ་བྱས་འགྲོ་དུས་འདི་ཡང་ན་སྨོན་ལམ་འགྲུབ་པའི་རྒྱུ་གི་ནང་དུ་ནང་ལ། དེ་ནས་ཡན་ལག་བདུན། ད་བཟང་སྤྱོད་སྨོན་ལམ་ཤེར་ཕྱིན་དེ་ཡན་ལག་བདུན་གྱི་སྒོ་ནས་བཟོ་འོང་དུས་ཡན་ལག་བདུན་གྱི་ནང་བསྔོ་བ་དེ་གྱིས་ཤིག་དང་པོ་དྲུག་དེ་སྨོན་ལམ་འགྲུབ་པའི་རྒྱུ་བྱས་འོང་དུས་སྨོན་ལམ་འགྲུབ་པའི་རྒྱུ་གི་ནང་དུ་ནང་ལ་བསགས་སྦྱང་སྤེལ་གསུམ་ཟེར། བསགས་སྦྱང་སྤེལ་གསུམ་དེ་དང་པོ་བསོད་ནམས་བསགས། བར་དུ་སྡིག་པ་སྦྱང་། དེ་ནས་དགེ་ཚོགས་རྒྱ་ཆེན་པོ་སྤེལ། དེ་གསུམ་དེ་སྨོན་ལམ་འགྲུབ་པའི་རྒྱུ་ཟེར། ད་ལྟའི་བཟང་སྤྱོད་ཀྱི་འགྲོ་སྟངས་རེད་དེ། བཟང་སྤྱོད་ཀྱི་དེའི་སྨོན་ལམ་བསགས་སྦྱང་སྤེལ་གསུམ་སྨོན་ལམ་འགྲུབ་པའི་རྒྱུ་རུ་སྔོན་དུ་བཏང་ནས་དངོས་ཀྱི་སྨོན་ལམ་འགྲུབ་པའི་རིམ་པ་དེ་ཡོད་འདུག་ཅེས་གོ་བ། གོ་བ་འདྲ་ས་དང་རྗེས་སར་དམིགས་བསལ་གྱི་གོ་བ་ཆེན་པོ་དེ་ཡིན་དུས་སྨོན་ལམ་གྱི་སྐབས་སུ་དེ་གི་ཕར་འགེབས་ཐུབ་པ་ཞིག་འགྲོ་ལེ་ཡིན་ན་དེ་གནད་ཧ་ཅང་ཆེན་པོ་ཡིན་ས་རེད་བསམ་འདུག་དེ་ཅི་རེད་ཟེར་དུས་དཔེར་ན། བསོད་ནམས་བསགས་ཟེར་གྱི་བཟང་པོ་མེད་ན། སྨོན་ལམ་རྒྱག་ན་ཡང་དེ་ནུས་པ་ཆེན་པོ་མེད་མོད་ལ། དེ་ཡིན་དུས། ད་དེ་འདྲ་རྡོག་རྡོག་བྱས་ན་མི་དེ་ལ་སྨོན་ལམ་འདེབས་མཁན་གྱི་མི་དེ་ལ་ཚོགས་བསགས་ཆེན་པོ་དང་བསོད་ནམས་རྒྱ་ཆེན་པོ་བསགས་ཐུབ་མཁན་གྱི་མི་ཅིག་ཡོད་ན་དེས་སྨོན་ལམ་རྒྱག་ན་སྨོན་ལམ་ཡང་གང་འགྲུབ་ལེ་རེད། དེ་ནས་བསོད་ནམས་རྒྱ་ཆེན་པོ་མེད་ན་སྨོན་ལམ་འདྲ་བསྡད་ན་ཡང་སྨོན་ལམ་དེ་འགྲུབ་དཀའ་ལེ་རེད། དེ་ཡིན་དུས་ད་བསོད་ནམས་རྒྱ་ཆེན་པོ་ཡོད་ན་སྨོན་ལམ་རྒྱ་ཆེན་པོ་འགྲུབ། བསོད་ནམས་འབྲིང་འབྲིང་ཡོད་ན་སྨོན་ལམ་འབྲིང་འབྲིང་གིས་འགྲུབ། བསོད་ནམས་ཆུང་ཆུང་གིས་ཡོད་ན་སྨོན་ལམ་ཆུང་ཆུང་གིས་འགྲུབ། དེ་བསོད་ནམས་གཏན་ནས་མེད་ན་དེ་སྨོན་ལམ་ཡང་འགྲུབ་རྒྱུ་ཅི་ཡོད་ལ་མ་རེད་འདུག་ལས། དེས་ན་བསོད་ནམས་བསགས་ཟེར་གྱི་དེ་སྨོན་ལམ་བཟང་པོ་ཞིག་འདེབས་པར་བྱེད་པ་ལ་ཆེས་མེད་དུ་མི་རུང་བ་གཅིག་དེ་དང་པོ་ཚོགས་བསགས་རྒྱ་ཆེན་པོ་ཅིག་བཟོ་དགོས་ཀྱི་དེ་གལ་ཆེན་པོ་ཡིན་དུས་དེ་བཟང་སྤྱོད་ཀྱི་སྐབས་ལ་ཡིན་ན་ཕྱག་འཚལ་བ་དེ་དང་གཅིག་མཆོད་པ་ཕུལ་གྱི་དེ་དང་གཉིས། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ནས་ཕྱོགས་བཅུའི་སངས་རྒྱས་ཚང་མ་ལ་གསོལ་བ་འདེབས་བཞིན་ཡོད་དྲན་དེ་འདྲ་བཟོ་གྱི་དེ་དང་གསུམ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་མྱ་ངན་ལས་མི་འདའ་བར་སེམས་ཅན་རྣམས་ཀྱི་དོན་མཛད་ནས་དུས་རྟག་ཏུ་བཞུགས་རོགས་གྱིས་ཟེར་ནས་ད་དེའི་ཡན་ལག་བཞི་དེ་གའི་བསོད་ནམས་གསོག་དུས་ཡིན་ལ་ཟེར་རེད། དེ་འདི་ཡང་དེ་འདྲའི་རིགས་ཀྱི་འདི་ཚང་མ་དེ་བདག་གཞན་དུས་གསུམ་བསགས་པའི་དགེ་ཚོགས་དང་ཟེར་གྱི་ནང་དུ་ན་ཡར་གོ་ཆོག་ས་རེད་ལ། དེ་དེ་དག་གི་ཐོག་ལས་སྤྱིར་ན་དེ་བསོད་ནམས་བསགས་ཟེར་གྱི་ནང་དུ་ན་རང་ཉིད་ཀྱི་ཚུལ་ཁྲིམས་སྲུང་བསྡད་ལུགས་ཀྱི་བསོད་ནམས། ཐོས་པ་དཔེ་ཆ་ཀ་དཔེ་ཆ་ལ་ཐོས་བསམ་བྱས་བསྡད་ལུགས་ཀྱི་བསོད་ནམས། དེ་ནས་ཚིག་མང་པོ་འདོན་བསྡད་ལུགས་ཀྱི་དེ་ནས་བསོད་ནམས། དེ་ནས་སོ་ད་སོ་སོ་ཚང་མ་ཡོངས་སུ་རྫོགས་པ་དེ་བསོད་ནམས་བསགས་ཟེར་གྱི་དེ་གི་ནང་དུ་ན་འགྲོ་ཆོག་རེད། དེ་ནས་སྦྱང་ཟེར་གྱི་གོ་བ་ནང་ལ་ད་རང་གི་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་གི་བར་དུ་ལས་སྡིག་པ་མི་དགེ་བའི་ལས་ད་བཅུ་དང་ཚེ་རབས་སྔོན་མ་བྱས་དགོས་རེད། ད་རེས་ཚེ་འདི་ལ་བཟོ་ཚུལ་སོང་ལ་སོགས་པ་ད་སྡིག་སྒྲིབ་དེ་སྦྱོང་དགོས་ད་ཞུ་དགོས་རེད་ལས། འདི་སྡིག་སྦྱོང་དེ་ཡང་ཡག་པོ་སྟོབས་ཀྱིས་ཚང་བ་ལྟ་བུའི་སྒོ་ནས་དེ་རང་གི་སྡིག་བཤགས་དེ་ཅིག་མ་བཟོས་ནས་སྨོན་ལམ་འདེབས་གང་ན། ཡང་སྨོན་ལམ་དེ་ལ་གེགས་བྱས་ནས་སྨོན་ལམ་ཡག་པོ་མི་འགྲུབ་པའམ། དེ་ནས་ལྷག་པར་སྡོམ་གསུམ་གྱི་དམ་ཚིག་ལ་ཉམས་ཆག་ཆེན་པོ་ཤོར་བཞིན་པའམ་མི་དགེ་བའི་ལས་དེ་ནུས་པ་ཆེན་པོ་ཡོད་བཞིན་པའི་སྐབས་ལ་སྨོན་ལམ་འདེབས་གང་ན། སྨོན་ལམ་ལོག་ཟེར་བ་འདི་ཚེ་རིང་བྱས་ཏེ་སྨོན་ལམ་འདེབས་ན་ཚེ་ཐུང་ཐུང་རེ་འགྲོ་བ་ལ་སོགས་པ་དང་། དེ་འདྲའི་གི་སྨོན་ལམ་ཕྱིན་ཅི་ལོག་ཏུ་འགྲོ་འགྲོ་བ་སོགས་པ་དེ་འདྲའི་གསུངས་པ་ཡིན་དུས་སྨོན་ལམ་ཞེས་པ་ལ་སྔོན་དུ་བཤགས་སྡོམ་བཟོ་རྒྱུ་དེ་ཆེས་མེད་དུ་མི་རུང་བ་ཡིན་པ་དེ། དེ་ནས་དེ་གོ་རྒྱུ་འདུག་ལས། སྨོན་ལམ་ཞེས་འདི་ཀ་འདུག་ཙམ་གྱི་དཔེ་དེ་ཉེན་ཁ་ཧ་ཅང་ཆེན་པོ་རེད་འདུག་ལས། ད་དེའི་མཇུག་དེ་བསགས་སྦྱང་ཟེར། དེ་སྤེལ་ཟེར་རྒྱུ་དེ་གཞན་གྱིས་ད་བསོད་ནམས་བསགས་བཞག་གི་རྗེས། ལས་དེ་རྗེས་སུ་ཡི་རང་བྱེད་པ། དཔེར་ན་ད་ང་ཚོ་འདི་ན་འདུག་འདུག་འདི་འདྲ་བྱས་ན་རང་ཉིད་ཀྱིས་ཚུལ་ཁྲིམས་སྲུང་ཐོས་པ་བྱེད། དེ་ནས་དེ་ལ་བརྟེན་པའི་བསོད་ནམས་ཅི་ཡོད་དུས་ལས་གྲྭ་པ་ཡིན་མ་སོང་གི་ཡང་དེ་ནས་དཔེ་ཆ་ལྟ་བརྩོན་འགྲུས་བཟོ། དེ་ནས་ཕར་ལེགས་པའི་ཆ་ཅིག་ཅི་མཐོང་སོང་ན། དེ་ནས་གཞན་མི་ཤེས་ཀྱི་ཤེས་མེད་ལས་ཁ་ཐུག་ཚད་ཀྱི་དྲན་ནས་དེ་འདྲ་ཡག་པོ་བཟོས་སོང་དྲན་ནས་སེམས་རིག་པའི་སྟེང་ནས་དགའ་ཐོབ་སོང་བ་ཡིན་ན། དེ་ནས་རང་ཉིད་ཀྱིས་བསགས་པ་ལས་ཀྱི་ཆོས་འཆད་ཉན་བྱས་པའི་བསོད་ནམས་དེ་མི་གཅིག་གིས་བསགས་པའི་བསོད་ནམས་ཚད་ཀྱི་རེད་དེ་ཡོད་རེད་དེ། གྲྭ་པ་སྟོང་ཕྲག་གཅིག་གིས་དེ་ནས་དེ་ལྟར་བྱས་པའི་དགེ་བ་དེ་ལ་སེམས་ནང་ནས་རྗེས་སུ་ཡི་རང་ཅིག་བྱས་བཞག་ན་དེའི་བསོད་ནམས་དེ་མཉམ་ལ་ཐོབ་པ་ཡིན་གསུངས་པ་ཡིན་དུས་ལས་དེ་དགེ་ཚོགས་རྒྱ་ཆེན་པོ་སྤེལ་བ། དེ་བཟང་ཆ་དེ་དེ་ཚོ་ཡིན་ན་ད་ཉན་ཐོས་རྫོགས་སངས་རྒྱས་ལ་སོགས་པ་དེ་ནས། དེ་ཚོགས་ཀྱི་ཚོགས་བསགས་ཀྱི་དགེ་བ་དང་བཅས་པ་ལ་རྗེས་སུ་ཡི་རང་ཟེར་ནས་དེ་རེད་འདུག་ལ། དེ་ཡིན་དུས་དགེ་ཚོགས་རྒྱ་ཆེན་པོ་སྤེལ་རེད། དེ་ནས་ད་དེ་འདྲའི་གི་གསོ་སྦྱོང་སྤེལ་སོང་བཟོ་ནས། དེ་རིང་ངོས་ཀྱི་སྨོན་ལམ་དང་སྦྱར་འོང་ན་སྤྱིར་བཏང་བྱས་ན་ད་སྨོན་ལམ་དེ་འགྲུབ་ཐུབ་འགྲོ་གི་བཟོ་ལྟ་འདྲ་ཅིག་དེ་འདྲ་གསུངས་ནི་རེད་ལ། ད་ལྟའི་སྨོན་ལམ་གྱི་སྐབས་སུ་དེ་འདྲ་གསུངས་རེད། སྤྱིར་བཏང་བྱས་ན་དཔེར་ན་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་ལྟ་བུ་ལ་བསམ་བློ་གཏོང་དེ་འདྲ་བྱེད་དགོས་པ་ཡིན་ན་ཡང་ཁྲིག་ཁྲིག་ད་ལྟའི་གོ་བ་དེ་རེད། དེ་འདྲ་དཔེར་ན་སྤྱོད་འཇུག་འདྲ་ཅིག་ལ་བལྟས་ནས་ལུང་གི་གོ་རིམ་དེ་འདྲ་འདི་འགྲོ་ལ་ཡིན་ན། བྱང་ཆུབ་ཀྱི་སེམས་དེ་ཚུར་ལེན་ཅིག་བྱས་དེ་འདྲ་བྱས་འོང་དུས་ཡིན་གཅིག་མིན་གཉིས་སྔོན་ལ་དེ་ཡན་ལག་བདུན་པ་དེ་ཅིག་འགྲོ་འདུག་རེད་འདུག་ལས། ད་དཔེ་བྱེད་དུས་དེ་ནས་བྱང་ཆུབ་ཀྱི་སེམས་ཟེར་ནི་དེ་རྣམས་དེ་འདྲ་གི་རྒྱུད་ལ་སྐྱེ་དགོས་ན། དེ་ངོ་བོ་དེ་ད་ཧ་མི་གོ་གི་ཅིག་བྱས་ན་ཅི་ཡོད་ལ་མ་རེད། བྱང་ཆུབ་ཀྱི་སེམས་ཟེར་ན་ཅི་འདྲ་ཟེར་ལ་རེད་ཟེར་ན། རིས་སམ་ཕྱོགས་སུ་མ་ཆད་པའི་སྒོ་ནས་སེམས་ཅན་ལ་བསམ་པ་བཟང་པོ་བཅོས་མ་མ་ཡིན་པ་དེ་འདྲ་གི་ད། ངང་ངམ་ཤུགས་ཀྱི་སྒོ་ནས་ཕེབས་ཐུབ་མཁན་དེ་འདྲ་ཅིག་འོང་ན་དེ་འགྲིག་བསྡད་ཡོད་ལ་རེད་ཟེར་ནི་འདྲ་ཅིག་དེ་ལས་བསམ་པ་བཟང་པོ་དེ། དེ་ནས་རེད་དེ། བསམ་པ་བཟང་པོར་ཤེས་དང་མི་ཤེས་ཟེར་གྱི་དེ། དེ་ནི་རྒྱུ་རྐྱེན་རྟེན་འབྲེལ་ལ་རག་ལས་བསྡད་པ་དེ་འདྲ་ཅིག་ཡིན་དུས་ལས། བསོད་ནམས་མེད་ན་བསམ་པ་བཟང་པོ་དེ་ཤེས་རོགས་ཟེར་ན། བསོད་ནམས་ཡོད་ན་མི་བསོད་ནམས་ཅན་གྱི་དེ་ནི་ཁོག་པ་ནང་ལས་བསམ་པ་བཟང་པོ་དེ་ཤེས་རོགས་ཟེར་རེད། དེ་བྱེད་དུས་དཔེར་ན་བསོད་ནམས་མེད་འོང་ན། དེ་ནི་བྱ་བ་ཕྱིན་ཅི་ལོག་པ་དེ་ཚོ་ཚང་མ་ནི་སྒྲུབ་དེ་འདི་དེ་ལ་དཀའ་སྣང་སུན་སྣང་དེ་ཚོ་མ་རྩ་མེད་འདོད་ནི་ཚུན་ཆད་ཀྱི་དེའི་རིགས་དེ་ནི་ད་བསམ་བློ་མང་པོ་ཅིག་གཏོང་བསམ་བློ་མང་པོ་ཅིག་གཏོང་ནས་འགྲོ་འགྲོ་མཁན་ཅིག་རེད། དེ་ནས་ངོ་མ་ཁོ་རང་གཏན་གྱི་བདེ་བ་གི་ཕྱོགས་ལས་བློ་ཁ་ཕྱོགས་ནས། ད་དེ་དང་དེ་འདྲ་བའི་རིགས་ཅན་གྱི་བསམ་བློ་དེ་ཚོ་གཏོང་ཆེད་ཞེས་དེའི་བྱ་བ་ཅིག་སྒྲུབ་དེ་འདྲ་ཅིག་བཟོ་འོང་དུས་དཀའ་སྣང་སུན་སྣང་སེར་སྣང་གི་བཟོ་ལྟ་འདྲ་ཅིག་ད་དེ་འདྲ་ཅིག་རེད་འགྲོ་དུས་དེ་ནང་ན། བསམ་པ་བཟང་པོ་ཤེས་མི་ཤེས་ཟེར་འདུག་དེ་བསོད་ནམས་ཆེ་ཆུང་དེ་དང་ཧ་ཅང་གི་དེ་ནི་འབྲེལ་བ་ཡོད་མི་ཞིག་ད་དེ་གསུངས་རེད། ང་ཚོ་ཆོས་ཀྱི་ས་བོན་གྱི་ལེགས་བཤད་ནང་དུ། འོ། ལས་ཀྱི་དབང་གིས་ཁྲིད་པ་ན། བློ་ཆེན་གྱིས་ལོག་པའི་ལམ་ལ་འགྲོ། ཟེར་དེ་འདྲ་ཞིག་གསུངས་པ། ད་དེ་གི་དོན་དག་ཅི་གོ་གི་འདུག་ཟེར་ན། ལས་ཀྱི་དབང་གིས་ཁྲིད་པ་ན་བློ་ཆེན་ལོག་པའི་ལམ་ལ་འགྲོ་གསུངས་ཏེ། ལོག་པའི་ལམ་ལ་འགྲོ་འདུག་ད་གི་ལས་དེ་མི་དགེ་བའི་ལས་དེ་རེད་དེ་ཟེར་ལ། མི་དགེ་བའི་ལས་དང་དེ་བསོད་ནམས་མ་ཡིན་པའི་ལས་ཚེ་རབས་སྔོན་མ་བསགས་པ་ལས་དེ་ད་ལྟ་གི་བསོད་ནམས་མ་ཡིན་པའི་ལས་ཀྱི་དེ་ནུས་པ་མཐུ་ཅན་གྱི་ཚུལ་བཟོས་ནས་དེ་འདྲ་རུ་བཟོས་འོང་ན་ཡིན་ན། དེ་ནས་དེ་ལས་ཀྱི་དབང་གིས་ཁྲིད་འོང་ན། བློ་ཆེན་ཟེར་ན་བློ་གྲོས་ཆེན་པོ་ཟེར་རེད། བློ་གྲོས་ཟེར་ན་ཤེས་རབ་ལ་གོ་བ་ཡིན་དུས་ཤེས་རབ་ཆེན་པོ་ཞེས་པའི་གོ་བ་ཡིན་དུས་དོན་དུ་མཁས་པ་ཆེན་པོ་ཞེས་པའི་གོ་བ་རེད། དེ་ཡིན་དུས་དེ་ནས་གཞུང་ལུགས་ཀྱི་ཐོག་ནས་ཧ་ཅང་གི་མཁས་པ་ཆེན་པོ་ཆེན་པོ་དེ་འདྲ་ཅིག་རེད་ཚར་བ་ཡིན་ན་ཡང་། བསོད་ནམས་མེད་འོང་ན་བླང་དོར་གྱི་གནས་དེ་ལག་ལེན་དུ་བསྟར་འོང་དུས་ལག་ལེན་ཕྱིན་ཅི་ལོག་ཏུ་བསྟར་ནས་ད་དེ་འདྲ་འགྲོ་དུ་དགོས་མཁན་དེ་འདྲ་རེད་འོང་ནི་རེད་གསུངས། དེ་འདྲ་གསུངས་པ་རེད་རེད་ལས། ད་དེ་གི་ཐོག་དེ་ནས་མ་ནི་གཟབ་གཟབ་བྱས་ནས་དེ་ནས་བསམ་བློ་གཏོང་དུ་དགོས་མི་འདུག་གཏོང་འདུག་དྲན། དེ་ཅི་རེད་ཟེར་དུས། ད་ངོ་མ་ཁོ་རང་དེ་ནས་ཡག་ཉེས་ཅི་རེད་དེ་ནས། ལས་ཀ་ངོ་མ་ལག་ལེན་གྱི་སྟེང་ནས་བླང་དོར་ངོ་མ་འཇུག་ལྡོག་ངོ་མ་དེ་བཟོ་འོང་དུས་ལས། དེ་ནི་གྲུབ་འབྲས་དེ་འོང་རེད་མ་གཏོགས་པ། བླང་དོར་འཇུག་ལྡོག་དེ་མ་བཟོས་གོང་ལས་བྱ་བ་བཟང་གི་འབྲས་བུ་ཙམ་དེ་ཅི་འོང་རྒྱུ་ཡོད་མ་རེད། ད་དེ་འདྲའི་གི་བྱ་བ་བཟང་ངན་གང་རུང་བ་ཞིག་ལ་འཇུག་ལྡོག་དེ་བཟོ་འོང་དུས། ཤེས་རབ་དེ་གལ་ཆེ་བསྡད་ཡོད་ལ་རེད་དང་། བསོད་ནམས་དེ་གལ་ཆེ་བསྡད་ཡོད་ལ་རེད་ཟེར་འོང་དུས། ཤེས་རབ་ཡོད་ན་ཡང་བསོད་ནམས་དེ་མ་འདང་བ་ཡིན་ན། བླང་དོར་གྱི་ཕྱིན་ཅི་ལོག་རྫོགས་ཀྱང་འོང་ནི་རེད་གསུངས་ནས་དེ་འདྲ་ཟེར་ནས་གསུངས་པ་རེད་འདུག་ལས། དེས་ན་བསོད་ནམས་ཟེར་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ། བསོད་ནམས་ཟེར་རྒྱུ་དེ་མེད་ན་བསམ་བློ་ཕྱིན་ཅི་ལོག་ཏུ་བཤད་རྒྱུ་མེད། བསམ་བློ་ཕྱིན་ཅི་ལོག་བཤད་བསྡད་ཡོད་ལས་དེ་རང་གིས་རང་ཉིད་ཀྱིས་ངོས་མི་ཟིན་པ། དེ་དེ་འདྲའི་ཚེ་ནི་མགོ་འཁོར་འོང་གི་ཅན་ད་དཔེར་ན་དེ་འདྲ་ཅིག་ཡིན་དུས་ལས་དུས་རྒྱུན་མ། ཇོ་བོ་རྗེ་འདྲ་ཅིག་ཡིན་ན་ད་དེ་འདྲ་གསུངས་པ་རེད་གསུངས་རེད། ཁོང་རེ་ས་ལ། གཞན་དག་ཅིག་ཁོང་བླ་མ་མཇལ་ས་ལ་སླེབས་འོང་ག་ཟེར་ན། ད་ང་ཚོ་དུས་རྒྱུན་ཡིན་ན་ཀ་ཨ་ཏི་ཟེར་ནས་བཟོ་དང་འདི་ཟེར་རེ་ལས་བཀྲ་ཤིས་བདེ་ལེགས་ཟེར་ནས་བཟོ་དང་འདྲ། དེ་གི་ཚབ་དེ་ལ་ཇོ་བོ་རྗེ་འདྲ་ཡིན་ན་ཅི་གསུངས་ནི་རེད་གསུངས་འདུག་ལ། ཁྱོད་ལ་སེམས་བཟང་པོ་ཤེས་རབ་ཤེས་ཨེ་ཏི་གསུངས་དེ་དྲིས་ནི་རེད་གསུངས། དེ་ནས་འབྲོས་པ་དེ་ཕར་རྒྱུག་འགྲོ་དུས་གཞན་མ་འདྲ་ན་ཚེ་རིང་ནད་མེད་ཟེར་ནི་འདྲ་ཡང་གསུངས་སོང་འདྲ་ག་ལེ་ཕེབས་ཟིན་གྱི་བཟོ་དང་འདྲ་ད་དེ་འདྲ་ཟེར་ལེ་རེ་ལེ། དེ་གི་ཚབ་དེ་ལ་ཇོ་བོ་རྗེ་གིས་ཅི་གསུངས་ནི་རེད་གསུངས་འདུག་སེམས་བཟང་པོ་བྱས་ནས་གསུངས་ཨ་གསུངས་དེ་གསུངས་ནི་རེད་ཟེར། དེ་དེ་གསུངས་འདུག་ལེ། སེམས་བཟང་པོ་གསུངས་འདུག་ཡོད་ན་དེ་ནས་སེམས་འདི་ལ་ཡང་སྐྱིད། བཤད་རྒྱུ་དག་ལ་ཡང་སྐྱིད། གཞན་དག་ཡང་ཐོན། དེ་ནས་སེམས་ན་རང་དག་ཡང་ཐོན། ད་དེ་འདྲ་རེད་འདུག་ལེ། ངོ་མ་བཤད་ན་ནི་བདེ་སྐྱིད་ཡོངས་རྫོགས་པ་གི་རྩ་བ་དེ་ད་སེམས་བཟང་པོ་ཟེར་རོ་ཟེར་གི་དེ་ཐུག་འདུག་ཡོད་ས་རེད། དེ་སེམས་བཟང་པོ་ཤེས་དང་མི་ཤེས་ཟེར་གི་དེ། གཙོ་ཆེ་ཤོས་དེ་ཤེས་རབ་མ་ཡིན་པ་གཙོ་བོ་དེ་བསོད་ནམས་ཡིན། དེ་ཤེས་རབ་དེ་གི་རོགས་པ་ཕྲན་བུ་ཕྲན་བུ་བྱ་རྒྱུ་བཟོ་ཐུབ་འདུག་གི་བཟོ་དང་འདྲ་ད་དེ་འདྲ་རེད་གསུངས་ནས་རེད། དེ་ནས། དེས་ན་སྨོན་ལམ་འགྲུབ་མི་འགྲུབ་ཟེར་གྱི་དེ་ལས་སྡིག་སྦྱོང་བྱེད། བསོད་ནམས་གསོག་དགོས་པ་ཙམ་དུ་མ་ཟད་པ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་རྣལ་མ་ཞིག་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་བསོད་ནམས་རྒྱ་ཆེན་པོ་གསོག་དེ་ནས་སྡིག་སྦྱོང་དེ་ཡང་ནས་ཡང་དུ་བཟོ། དགེ་ཚོགས་རྒྱ་ཆེན་པོ་སྤེལ། ད་དེ་སྔོན་ལ་འགྲོ་བའི་སྒོ་ནས་དེ་ནས་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བྱས་ན་100%་དེ་ནས་ནུས་པ་དམིགས་བསལ་གྱི་དེ་འོང་འདུག་གི་ཡོད་ས་རེད། དེ་འདྲ་ཞིག་ལས་འདི་གོ་བ་མང་ལེན་གྱི་ཡོད་ནི་རེད་ལས་ས་རེད། དེ་ནས་དཔེ་དེ་བཞིན་དུ་ད་ང་ཚོ་དུས་རྒྱུན་འདོན་ནས་ཀྱང་ཆོ་ག་ལ་སོགས་ཅིག་བལྟ་བ་རེད་ན་ཕལ་ཆེ་ཤོས་དེ་ལས་ཡན་ལག་བདུན་མ་ལ་གོ་བ་ཅིག་ཡོད་དམ། དཔེར་ན་སྒྲུབ་ཆོག་འདྲ་འདྲ་སྨན་ཆོག་འདྲ་འདྲ་ཆོས་ཆོག་འདྲ་འདྲ། ད་ང་ཚོ་སང་ཉིན་ལོ་འདི་འང་འདི་ཆེན་པོ་དོ་སྣང་བྱེད་དུ་སྒྲོལ་མ་གཡུལ་འགྱེད་ཀྱི་བཟོ་ལྟ་འདྲ་འདྲ་ད་དེ་འདྲ་ཅིག་ལ་བལྟ་བ་རེད་ན་སོང་ཚར་ས་དེ་ནས་ནས་བླ་མ་བརྒྱུད་པ་དང་བཅས་པ་དེ་ཚོ་ལ་དང་པོ་སྡེ་ཚན་གཅིག་དགོས། དེ་ནས་མཆོད་པ་ཕུལ་ཡོང་ས་དེ་ནས་མི་རིམ་པ་བཞིན་དུ་མཎྜལ་ལ་སོགས་པ་དེ་ཚོ་ཚང་མ་དེ་བཞག་དེ་ནས་ཡན་ལག་གཞན་མ་དེ་ཚོ་ཚང་མ་དེ་རིམ་པ་བཞིན་དུ་མི་གཞན་ལ་འགྲོ་འོང་དུས་སྤྱིར་བཏང་བྱས་ན་ཆོ་ག་ཕལ་ཆེ་ཤོས་དེ་ལ་མགོ་ལ་སྐྱབས་འགྲོ་སེམས་བསྐྱེད་ཀྱིས་དང་མཇུག་ལ་བསྔོ་སྨོན་ལམ་ཟེར་འོང་དུས་དེའི་བར་དེ་ན་ལ་ད་ཡན་ལག་བདུན་པ་གོ་བ་ཞིག་ཕལ་ཆེར་དེ་འདྲ་རེད་ཡོད་ད་ནི་རེད་འདུག་དེ་འདྲ་ཞིག་ཡོང་དུས་བཟང་སྤྱོད་ནང་གི་ཡན་ལག་བདུན་པ་གི་ཐོག་ནས་སྨོན་ལམ་བྱེད་འདུག་ཅེས་ཏེ། འདི་ནས་ཆོས་མང་པོ་དེ་འདྲ་གོ་རྒྱུ་ཡོད་དེ་འདྲ་རེད་ཡོད་ས། དཔེར་ན་དེ་སྔོན་ཀ་ལས་ཁ་འདོན་ཡང་འདུས་ལྟ་བུ་ཅིག་ལ་སྦྱར་ནས་གོ་བ་དེ་འདྲ་ལོང་བ་ཡོད་ལ་ཡིན་ན་ཡང་། དེ་ནི་དེ་འདྲའི་འདྲ་ཅིག་རེད་འདུག་དཔེར་ན་དང་པོ་སྐྱབས་འགྲོ་སེམས་བསྐྱེད་ལྡང་ཚད་སྒོམ་ཚད་གསུམ་དུ་བཟོ་འདུག་ཅེས་དེ་གའི་ཚོགས་གཞུང་སྐྱབས་འགྲོ་གི་ཚོགས་སོ་སོར་ཐར་པའི་གི་གདམས་པ་དེ་ལས་ཉམས་ཆག་གཞུང་ཉམས་མེད་ན་གོང་འཕེལ་གཏོང་། དེ་ནས་ཐེག་ཆེན་སེམས་བསྐྱེད་དེ་གའི་བྱང་ཆུབ་སེམས་ཀྱི་གདམས་པ་ཉམས་ཡོད་ན་ཉམས་ཆག་གཞུང་། དེ་ནས་ཉམས་མེད་ན་གོང་འཕེལ་དུ་གཏོང་། དེ་ནས་མདོ་སེམས་སྒོམ་བཟླས་དེ་གའི་རིག་པ་འཛིན་པའི་སྔགས་ཀྱི་གདམས་པ་དེ་ལས་ཉམས་ཆག་ཤོར་ཡོད་ན་ཉམས་ཆག་གཞུང་ཞིང་དེ་གའི་གོང་འཕེལ་དུ་གཏོང་འོང་དུས་ད་དེ་གའི་སྡོམ་གསུམ་དེ་རང་གི་རྒྱུད་ལ་ཚུལ་ཚད་དང་ལྡན་པ་ཅིག་བཟོ་ནས། དེ་ནས་གཟུགས་ཀྱི་བསོད་ནམས་ཚོགས་བསགས་ཡེ་ཤེས་ཚོགས་བསགས་ཏེ་དེ་ནས་ཚོགས་གཉིས་བསགས། དེའི་རྗེས་སུ་དེ་ནས་བསྐྱེད་རྫོགས་ཀྱི་ལམ་གྱི་དངོས་གཞི་དེ་སྒོམ་པའི་རིམ་པ་དེ་འདྲ་ཞིག་བཞག་ནས་གསུངས་ཤིང་། དེའི་གོ་དོན་དེ་བཤད་འོང་དུས་རིམ་པ་གཉིས་ཀྱི་ཏིང་ངེ་འཛིན་རྣམས་ཀྱི་རང་གི་རྒྱུད་ལ་སྐྱེ་དགོས་ན་འགལ་རྐྱེན་དེ་ལས་གང་ཡོད་རེད་ཟེར་འོང་དུས་སྡོམ་གསུམ་གྱི་དམ་ཚིག་ལ་ཆག་ཉམས་ཤོར་ཞིང་དེ་བཤགས་སྡོམ་ཚུལ་བཞིན་དུ་བཟོས་མེད་ན། བསྐྱེད་རྫོགས་རིམ་གཉིས་ཀྱི་ཏིང་ངེ་འཛིན་དུ་སྒོམ་བསྡད་ན་ཡང་ཏིང་ངེ་འཛིན་རྣལ་མ་ཞིག་སྐྱེ་རོགས་བྱེད་མ་རེད་གསུངས་དེ་འདྲ་གསུངས་པ་རེད། དེ་བསྐྱེད་རྫོགས་རིམ་གཉིས་ཀྱི་ཏིང་ངེ་འཛིན་རྣལ་མ་ཞིག་སྐྱེ་མ་རེད་ཟེར་དུས་ད་གང་དུ་བསམ་པ་བཟང་པོ་སྐྱེ་རོགས་བྱེད་མ་རེད་གསུངས་པ་རེད་འདུག་ན་དེ་ཡིན་དུས་སྡོམ་གསུམ་གྱི་དམ་ཚིག་ཉམས་ཆག་དེ་ཡང་ནས་ཡང་དུ་བཤགས་སྡོམ་སོགས། མདོར་ན་ད་མི་དགེ་བའི་གི་ལས་སོང་བ་དེ་བཤགས་སྡོམ་ཡང་ནས་ཡང་དུ་དུས་རྒྱུན་པ་བཟོ་དགོས་རེད། དེ་མ་བཟོས་ན་བསམ་པ་བཟང་པོ་སྐྱེ་རོགས་བྱེད་མ་རེད་ཟེར། དེ་འགལ་རྐྱེན་དེ་རེད། དེ་མཐུན་རྐྱེན་གྱི་ཐད་ནས་དེ་ནས་ཚོགས་གཉིས་ཀྱི་བསགས་འོང་དུས་བསོད་ནམས་ཚོགས་བསགས་ཀྱི་སྐབས་སུ་ཡུལ་དག་པ་ལ་བརྟེན་པའི་ཚོགས་བསགས་ཟེར་ནས་བཟོ་འོང་དུས་གཙོ་ཆེ་ཤོས་བསྐྱེད་རྫོགས་ཀྱི་ལྷ་དགུ། དེ་ནས་རྒྱལ་བ་སྲས་དང་བཅས་པ་དེ་ཚོ་ཚང་མ་གི་མདུན་ནས་ཕྱག་འཚལ་རྒྱུ། མཆོད་པ་ཕུལ་རྒྱུ། དེ་ནས་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་བསམ་གྱི་དེ་གི་སྒོ་ནས་ཡན་ལག་བདུན་པ་དེ་ཚུར་ལེན་རྒྱུ། དེ་ནས་རིམ་གཉིས་སྡོམ་བཟུང་དུ་བཟོ་རྒྱུ། དེ་དེ་ཚོ་ཚང་མ་དེ་ལ་བརྟེན་ནས་ཡུལ་དག་པ་ལ་བརྟེན་པའི་ཚོགས་བསགས་ཟེར་ནས་དེ་བཟོ། དེ་ནས་དེ་སྔ་ནས་ད་ལྟ་ཚད་མེད་བཞི་སོགས་སྒོམ་དུས་ཡུལ་མ་དག་པ་ལ་བརྟེན་པའི་ཚོགས་བསགས་ཟེར་འོང་དུས་དམིགས་ཡུལ་འཁོར་བ་ལ་གནས་པའི་ལས་ཀྱི་སེམས་ཅན་བསམ་གྱིས་མི་ཁྱབ་པ་དེ་ཚོ་ཚང་མ་ལ་ཚད་མེད་བཞི་ལ་བློ་སྦྱོང་དུ་བཟོ་འོང་དུས་དེའི་ཐོག་ནས་ཚོགས་བསགས་དེ་བཟོ། དེ་ནས་ཁྱོད་ནི་བསྟན་བྱ་ནི་མི་འདུག་སོགས་པ་ཨེ་མ་ཀུན་གསུམ་གྱི་དུས་ཀྱི་སྔགས་དེ་ལ་བརྟེན་ནས་བདག་མེད་གཉིས་རྟོགས་པའི་ཤེས་རབ་ཀྱི་དོན་ལ་རྩེ་གཅིག་ཏུ་མཉམ་པར་བཟུང་ནས་ཡེ་ཤེས་ཚོགས་བསགས་ཟེར་ནས་དེ་བཟོ་ནས་ད་སྡིག་སྦྱོང་དེ་ཆ་ཚང་བཟོ། བསོད་ནམས་ཀྱི་ཚུལ་གྱིས་བསགས། དེ་བཟོ་ཚར་འདུག་དེ་ནས་དེ་ནས་བསྐྱེད་རིམ་སྒོམ་རྫོགས་རིམ་སྒོམ་དེ་འདྲ་བྱས་འོང་ན་སྒོམ་ཡག་པོ་ཕོག་ལེ་རེད། ད་ཏིང་ངེ་འཛིན་ཡག་པོ་རྒྱུད་ལ་སྐྱེ་འོང་ལེ་རེད་ཟེར་ནས་གོ་དོན་དཔེར་ན་དེ་འདྲ་བྱས་ནས་ཁ་འདོན་དེ་ཚོ་སོང་བ་དེ་འདྲ་ཡོང་ལེ་རེད། ཡིན་ན་ཡང་། འདི་བཟང་སྤྱོད་ཡན་ལག་བདུན་མ་ནང་གི་ཁྱིམ་འདི་འདྲ་བོ་འདི་ཚོ་ནི་དེ་འདྲ་བྱུང་རེད་ལས། འདི་དུས་རྒྱུན་པ་དགེ་སྦྱོང་ག་འདྲ་ག་འདྲ་ཞིག་བྱས་པ་ན་ཡང་དེའི་ཁྱིམ་གྱི་ཐོག་ནས་འགྲོ་ལེ་ཡིན་ན་དེ་ཡག་པོ་བཏང་ཡོད་ས། ད་དེ་ཡིན་དུས་ད་རེས་འདི་ཡང་བདག་གཞན་དུས་གསུམ་བསགས་པའི་དགེ་ཚོགས་དང་ཟེར་བ་འདི་ལ་ཡང་། དེ་ནས་བདེ་བ་ཅན་དུ་སྐྱེ་བའི་འདི་སྨོན་ལམ་རྒྱག་དགོས་དུས་བདེ་བ་ཅན་དུ་སྐྱེ་བར་བྱེད་པ་ལ་སྨོན་ལམ་འགྲུབ་རྫས་ཀྱི་རྒྱུ་ཡོད་དགོས་དུས་དེའི་སྨོན་ལམ་གྱི་རྒྱུ་དེ། དེ་ནས་དུས་གསུམ་དུ་བསགས་པའི་དགེ་བའི་ཚོགས་དང་ཟེར་བ་དེ་འདྲ་ཞིག་གཞན་ཟེར་གྱི་དེ་གི་ནང་དུ་ན་ལ་གཞན་གྱིས་བསགས་པ་ལས་དགེ་བ་དེ་ལ་རྗེས་སུ་ཡི་རང་དུ་བྱེད། དེ་འདྲ་བྱས་ཡོང་ན་དེ་ནས་ད་སྡིག་སྦྱོང་གི་ཆ་དེ་ཤུགས་བསྟན་འདྲ་ཅིག་བྱས་ཡོང་ན་དེ་ནས་བསགས་སྦྱང་སྤེལ་གསུམ་ཟེར། དེ་ནས་དེ་གཅིག་རེད། དེ་བཞིན་དུ་བདག་གཞན་དུས་གསུམ་བསགས་པའི་དགེ་ཚོགས་དང་ཟེར་དེ་ཡ་དེ་འདྲ་བྱས་ཟེར་རྒྱུ་གཅིག་དེ་ཟེར། འདི་ད་འདི་ནང་གི་འགྲོ་སྟངས་ལྟར་དུ་བྱས་ན། མདོར་ན་མི་དགེ་བ་བཅུ་སྤོང་ཅི་ཐུབ་བྱེད། དགེ་བ་བཅུ་དང་དགེ་བཅུ་སྒྲུབ་ཟེར། དེ་ཡང་དུས་གསུམ་དུ་བསགས་པའི་དགེ་བ་ཚང་མ་ལ་ཚོགས་བསགས་དེ་རྒྱུ་གཅིག་བྱེད། རྒྱུ་གཉིས་པ་དེ་རྩ་བརྒྱུད་བླ་མའི་ཐུགས་རྗེ་བྱིན་རླབས་དང་གསུམ་རེད། རྩ་བརྒྱུད་བླ་མ་དེ། རྩ་ནི་རྩ་བའི་བླ་མ་ཞེས་པའི་གོ་བ་སྟེ། དེ་ནི་རང་གི་རྩ་བའི་བླ་མ་དེ་རེད། བརྒྱུད་པའི་བླ་མ་ནི་རང་གི་རྩ་བའི་བླ་མའི་རྩ་བའི་བླ་མ་སྟེ། རང་གི་རྩ་བའི་བླ་མའི་བླ་མ་དང་དེའི་བླ་མ་དང་དེའི་བླ་མ་དང་དེའི་བླ་མ་ནས་བཟུང་སྟེ། དེ་ནི་སངས་རྒྱས་ས་ལ་མ་བཀོད་ཀྱི་བར་གྱི་བླ་མ་ཐམས་ཅད་ལ་བརྒྱུད་པའི་བླ་མ་ཟེར་ལ་རེད་ལ། དེ་ལྟ་བུའི་རྩ་བ་དང་བརྒྱུད་པའི་བླ་མ་ཐམས་ཅད་ཀྱི་ཐུགས་རྗེའི་བྱིན་རླབས་དང་ཐུགས་རྗེའི་སྨོན་ལམ་དང་དེ་ཚོ་གི་ཐོག་ལ་བརྟེན་ནས་དེ་རྒྱུ་གཅིག་རེད། རྒྱུ་གཉིས་པ། རྒྱུ་གསུམ་པ་དེ་འོད་དཔག་མེད་མགོན་ཐུགས་རྗེ་རྒྱ་མཚོ་མཐུས་གསུངས་རེད། དེ་ནས་འོད་དཔག་མེད་མགོན་ཐུགས་རྗེ་རྒྱ་མཚོ་ཅི་འདྲ་ཟེར་འདུག་ཟེར་ན། འོད་དཔག་མེད་མགོན་དེ་དེའི་ཐུགས་རྗེ། སློབ་པ་ལམ་གྱི་སྐབས་སུ་ཐུགས་རྗེ་རྒྱ་མཚོའི་ཐུགས་ཏེ། རྒྱ་མཚོ་ཟེར་ཕར་རྒྱ་ཆེན་པོ་དང་གཏིང་ཟབ་པོ་གི་གོ་བ་ཡིན་དུས་ནས། མགོན་པོ་འོད་དཔག་མེད་ཀྱིས་སློབ་པ་ལམ་གྱི་སྐབས་སུ་ཐུགས་རྗེ་རྒྱ་ཆེན་པོ་རྒྱ་མཚོ་ལྟ་བུ་དེ་མཛད་དགོས་ཀྱི་དེའི་མཐུ་ལ་བརྟེན་ནས་གསུངས་རེད། དེ་ཐུགས་རྗེ་རྒྱ་ཆེན་པོ་ཅི་འདྲ་ཞིག་མཛད་དགོས་ལ་རེད་ཟེར་གི་ད་ཆ་བྱིན་རླབས་ཆེན་པོ་ཞིག་དེ་འདྲ་ཞིག་མཛད་ཡིན་གསུངས་རེད། མགོན་པོ་འོད་དཔག་མེད་ཞེས་བྱ་བའི་མཚན་རྣ་བ་ལ་ཐོས་ཚད་ཚང་བ་དེ། དེ་ནས་མཚན་ཐོས་ནས་དེ་ལ་དད་པའི་སྒོ་ནས་སྨོན་ལམ་བཏབ་དེ་འདྲ་བྱས་གང་ན། བདེ་བ་ཅན་གྱི་ཕྱིར་མི་ལྡོག་མི་ཤེས་ཀྱི་རེ་བའི་ནང་དུ་ཁོང་སངས་རྒྱས་ལས་མིན་ཟེར་ནས་དང་པོ་དམ་བཅའ་དེ་འདྲ་འཇོག་དགོས་ལ་གསུངས་རེད་དེ་ལས། ད་རྗེས་ད་སངས་རྒྱས་ཀྱི་གསུངས་རེད་དེ་ལས། དེ་སངས་རྒྱས་འགྲོ་རྒྱུ་དེ་ཅི་འགྲོ་གསུངས་རེད་ཟེར་ན། མགོན་པོ་འོད་དཔག་མེད་ཀྱི་ཐུགས་རྗེ་དེ་འགྲོ་གསུངས་རེད་ལ་དེ་ཟེར་རེད་དེ་ལས། མགོན་པོ་འོད་དཔག་མེད་ཀྱི་མཚན་དྲན། དེ་ནི་མགོན་པོ་འོད་དཔག་མེད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་བཞིན་པའི་ཐོག་ནས་དེ་ཤི་བ་ཡིན་ན་བདེ་བ་ཅན་དུ་སྐྱེ་ཐུབ་ཀྱི་དེ་ལྟར། འོད་དཔག་མེད་ཀྱི་ཐུགས་རྗེ་ད་དེ་ལྟ་བུའི་གི་རྒྱུ་རྐྱེན་གསུམ་པོ་དེའི་ཐོག་ལ་བརྟེན་ནས་གསུངས་རེད། དོན་ཅི་ཞིག་འགྲུབ་དགོས་ཟེར་ན་བདག་དང་སྟེ། དེ་ནས་རྩོམ་པ་པོ་ལ་ངོས་ནས་བཤད་ན་ཀུན་མཁྱེན་ཁོང་གིས་གསུངས་པ་རེད། དེ་ནས་འདོན་པ་པོ་རྣམས་ཀྱི་ངོས་ནས་བཤད་དགོས་པ་ཡིན་ན་དེ་བདག་དང་སོ་སོ་ལས་བདག་དང་། དེ་ནས་དེར་མ་ཟད་པ་སྲིད་མཚོར་འཁྱམས་པའི་འགྲོ་བ་རྣམས། སྲིད་མཚོ་སྟེ་སྲིད་པ་ནི་སྲིད་པ་ཁམས་གསུམ་འཁོར་བ་ཞེས་པའི་གོ་བ། མཚོ་སྟེ་སྲིད་པ་ཁམས་གསུམ་འཁོར་བ་འདི་རྒྱ་མཚོ་ཆེན་པོ་དང་འདྲ་བ་ཡིན་པས་ན་སྲིད་པ་ཁམས་གསུམ་འཁོར་བ་དེ་རྒྱ་མཚོ་གི་གཟུགས་སུ་བཀོད་པ་ལ་རེད། རྒྱ་མཚོ་དང་ཧ་ཅང་འདྲ་བ་ཡིན་པས་སྲིད་མཚོ། སྲིད་པ་ཁམས་གསུམ་འཁོར་བ་འདི་རྒྱ་མཚོ་དང་ཚུལ་ཇི་ལྟ་བུའི་སྒོ་ནས་འདྲ་བ་རེད་ཟེར་ན། དེ་ནས་རྒྱ་མཚོ་གི་ནང་དུ་ལ་ག་ཚོད་ཀྱི་རླུང་འཕྲོ་འགྲོ་བའི་དབང་དུ་བཏང་ན། ད་ཡར་ཐར་ཟེར་རྒྱུ་དེ་ཧ་ཅང་གི་དེ་ནི་དཀའ་མོ་རེད་ཡོད་ལ་རེད། དེ་ནི་དེ་བཞིན་དུ་འཁོར་བ་དེ་ལ་དེའི་ལྷུང་ཚར་དུས་དེ་ལ་ཐར་ཧ་ཅང་དཀའ་མོ་ཡོད་པ། དེ་ནས་གཉིས་ནས་རྒྱ་མཚོ་ཆེན་པོ་གི་ནང་དུ་ཆུ་སྲིན་ལ་སོགས་པའི་སྲོག་ཆགས་གདུག་པ་ཅན་ཆེས་མང་པོ་ཞིག་གིས་ནམ་ཟ་འོང་མི་ཤེས་འགྲོ་མི་འགྲོ་སོགས་དང་འདྲ་འདྲ་བྱས་ནས། སྲོག་ཆགས་གདུག་པ་ཅན་ཕར་གང་ཚ་འདྲ་འདྲ་དེ་རེ་ཡོད་ལ་རེད། དེ་ནི་དཔེ་དེ་བཞིན་དུ་སྲིད་པ་ཁམས་གསུམ་འཁོར་བ་ཆེན་མོ་གི་ནང་དུ་ནི་སླེབས་ཚར་དུས་ལས་སུ་གིས་བསད་འོང་། ནད་ན་ནས་ཤི་འོང་འདུག་གཞན་གྱིས་བསད་འོང་འདུག་ཆུས་ཁྱེར་འགྲོ་དང་དེ་ནས་ས་ཡིས་མནན་འགྲོ་དང་། ཅི་རེད་ནོ་མི་ཤེས་ནི་བཟོ་ལྟ་འདྲ་འདྲ་བྱས་ནས་དེ་དེ་འདྲ་བྱས་ནས་གནས་བསྡད་དུས་ལས་ཆུ་སྲིན་གདུག་པ་ཅན་གྱི་ཁ་སང་དང་རྦད་དེ་ལ་མི་ནག་འདྲ་ཅིག་རེད། དེ་ནས་ཕྱོགས་གཞན་ནས་སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡིས་ཟེར་བ་ལ་འདྲ། རྒྱ་མཚོ་གི་རྦ་རླབས་དེ་གི་མཐུ་ལ་བརྟེན་ནས་སྲོག་ཆགས་ཆེ་ཆུང་ལ་རྒྱ་མཚོ་ནང་ལ་ཡོད་འདུག་གི་དེ་ཚོ་ཚང་མ་ནི་རྒྱ་མཚོ་གི་རྦ་རླབས་རེ་རེ་རྒྱག་འོང་དུས་ལ་ཤར་ཕྱོགས་ལ་ཕར་རྒྱག་ནུབ་ཕྱོགས་ལ་ཚུར་རྒྱག་རྒྱ་མཚོ་ནང་སྲོག་ཆགས་དེ་ཚོ་ཚང་མ་ལ་འདུག་ས་གི་གནས་ཡོད་ངེས་པ་རྩ་བ་ནས་ཡོད་མ་རེད་ཟེར་ནས། དེ་རིང་ཤར་ཕྱོགས་ལ་ཡོད་དེ་ཡོད་ན། སང་ཉིན་ནུབ་ཕྱོགས་ལ་བསྡད་ཚར་འདུག་གསུངས་རེད། སང་ཉིན་ནུབ་ཕྱོགས་ལ་ཡོད་ཁ་བྱས་ན་ཡང་། ཡང་ན་ཤར་ཕྱོགས་ལ་ཚུར་ཁ་ཁ་བསྡད། ཡང་མིན་ན་བྱང་ཕྱོགས་ཕུ་ནས་བསྡད་ཡོད་ན་ཤེས་ལ་མ་རེད་ཟེར་ནས། ཡང་མིན་ན་རྦ་རླབས་ཀྱི་ཤ་རའི་ཚོགས་ཀྱི་ཕ་རྒྱ་དེ་ན་ལ་ཡང་བཀའ་བཀྱོན་ག་ལ་ཕན་ཡོང་ལེ་རེད་ཡ། དེ་མཚོ་གནས་ཀྱི་སེམས་ཅན་དེ་ཚོ་ཚང་མ་ལ། ང་འདུག་ས་འདི་ན་ཟེར་མི་གི། གནས་གཏན་འཁེལ་གྱི་རྩ་ནས་མེད་པ། རྒྱ་མཚོ་དང་རྦ་རླབས་དེ་གི་ཁོ་ག་ན་དེ་རེད་འདྲ་ཞིག་གི་བཟོ་ལྟ་བྱས་ནས་རང་དབང་མ་ཚང་མེད་མཁན་འདྲ་ཟེར་ནས་དེ་འདྲ་ཟེར་ནས་གནས་བསྡད་རེད། ད་དཔེ་དེ་བཞིན་དུ་སྲིད་པ་ཁམས་གསུམ་འཁོར་བ་ལ་གནས་འདུག་རྒྱུ་གི་སེམས་ཅན་དེ་ཚང་མ་ནི་རྒྱ་མཚོའི་ནང་དུ་སྲོག་ཆགས་དེ་ཚོ་དང་འདྲ་བ་ལྟ་བུ་ཡིན་ཏེ། ཤི་ནམ་ཐོན་ན་དབང་ཆ་ཡོད་མ་རེད། ཁོ་ལས་ཀྱི་ནང་ཤི་ཤི་ད་ནས་དེའི་ལས་ཀྱི་རྦ་རླབས་དེ་སྒུག་ནས་འདུག་རྒྱུ་རེད། ནམ་རྒས་ཐེངས་ན་ལྡང་རྒྱུ་ཡོད་ལ་མ་རེད། ཁོ་ལས་ཀྱི་དབང་གིས་ནམ་རྒས་ཐེངས་ན་དེ་སྒུག་འདུག་རྒྱུ་རེད་མ་གཏོགས་པ་ང་རྒས་མི་རྒས་ཟེར་གྱི་ང་རང་དབང་ཆ་རྩ་ཉིད་ནས་མེད་རེད། དེ་ནས་ཤི་མི་ཤི་གི་དབང་ཆ་དེ་ང་རང་ལ་རྩ་ཉིད་ནས་མེད་རེད། ལས་ཀྱི་དབང་གིས་ན་ཁོ་རང་ཤི་དགོས་ནི་དེ་རེད། དེ་ཡང་དེ་དགོས་འདུག་འདུག་ཟེར་ན་ཚོད་ད་དེ་དེའི་དབང་ཆ་དེ་མེད་རེད། དེ་བཞིན་དུ་ནད་ན་མི་ན་ཟེར་ནི་འདྲ་དེ་དབང་ཆ་རྩ་ཉིད་ནས་མེད་ནས་ནད་ན་རྒྱ་གི་ལས་དེ་བསགས་ལ་ཡང་ན་འོང་ནི་ཟེར་མ་ན་ན་ཡོད་ན་དེ་དགོས་འདུག་འདུག་དེ་ཚོ་དང་འདྲ་དེ་ད་དེ་འདྲ་རེད་ཚར་འདྲ་དེ་ལས་སྐྱེ་རྒ་ན་འཆི་གི་དོན་དེ་ཚོ་ཚང་མ་གཞན་དབང་རེད་ཚར་ལ་རེད། དེ་ལས་དེ་ན་ཆུ་ཡི་རྦ་རླབས་དེ་གས་རང་དབང་སྐད་ཅིག་ཀྱང་མེད་པ་ག་ས་ག་ལ་ཤོར་འགྲོ་བ་དེ་ལྟ་བ་དེ་བཞིན་དུ། དེ་ནས་སྐྱེ་རྒ་ན་འཆི་གི་རྦ་རླབས་དེ་ནང་ཤོར་ན་ག་ན་ཅི་རེད་དེ་དང་འདུག་འདུག་དེ་འདྲ་དེ་མ་གཏོགས་པ་འཁོར་བའི་སེམས་ཅན་ཚང་མ་ལ་རང་དབང་མེད་པས་ན་དེའི་ཆ་ནས་ཀྱང་འདྲ། དེ་ནས་སྐྱེ་རྒ་ན་འཆི་ས་ལ་མ་བྱས་ནས་སྲིད་ཕུང་ཟེར་བ་ལ་ན་ཡང་སྲིད་མཚོར་འཁྱམས་པའི་དེ། དེ་ནས་དེ་ཞེས་གསུངས་ཏེ་ད་རྒྱ་མཚོ་ནང་གི་སྲོག་ཆགས་དེ་ཚོ་ནི་ཕར་འཁྱམས་པ་འདྲ་ཅིག་རེད་ཚར་ད། ཅི་རེད་ཟེར་དུས་མི་མི་འདྲ་ཡིན་ན་མི་འཁྱམས་པ་ཞིག་དང་འདྲ་ཅིག་ཅི་རེད་ཟེར་དུས་ཁོ་ལ་ཕ་ཡུལ་འདི་ན་རེད་ཟེར་ན་ངེས་གཏན་མེད་ཀྱི་ཡོད་ལ་མ་རེད། དེ་རིང་ཕ་ཡུལ་ཤར་ཕྱོགས་ལ་རེད་ཡོད་ན་སང་ཉིན་ནུབ་ཕྱོགས་ལ་རེད་ཚར་ལ་རེད། སང་ཉིན་ནུབ་ཕྱོགས་ལ་ཕ་ཡུལ་ཡིན་ཟེར་བསྡད་བསྡད་ན་གནངས་ཉིན་རེ་བ་འདི་བྱང་ཕྱོགས་ལ་བསྡད་ཀྱི་འགྲོ་ལ་རེད། དེ་ཡིན་ཏེ་ཕ་ཡུལ་འདི་ན་རེད་ཟེར་ན་གཏན་འཁེལ་མེད་ཀྱི་ཡོད་མ་རེད། ཕ་ཡུལ་འདི་ན་རེད་ཟེར་ན་གཏན་འཁེལ་མེད་ཀྱི་མེད་མི་གི་མི་དེ་འདྲ་ལ་མི་མི་འཁྱམས་ཟེར་ལ་རེད་ལ་མི་འཁྱམས་ཟེར་ལ་རེད་ལ། ད་དེ་འདྲ་འདྲ་མཚོ་སྨད་ཀྱི་སྲོག་ཆགས་དེ་ཚོ་ཚང་མ་ཕར་ཕྱི་ཕྱི་འཁྱམས་ཀྱི་བཟོ་དང་འདྲ་སྟེ་འཁྱམས་འདྲ་འདྲ་རེད་ཡིན་རེད་གསུངས་རེད། ད་དཔེ་དེ་བཞིན་དུ་འཁོར་བའི་སེམས་ཅན་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་ངོ་མ་བཤད་དགོས་ན་མི་འཁྱམས་འཁྱམས་འདྲ་རེད་རེད་གསུངས་རེད། ཅི་གང་འཁྱམས་འདྲ་རེད་ཟེར་ན་སྲིད་མཚོར་འཁྱམས་པ་དེ་སྲིད་པ་ཁམས་གསུམ་འཁོར་བ་ལ་ཕྱི་ཕྱི་འཁྱམས་དགོས་ལ་འདྲ་བྱས་ན་འཁྱམས་འདྲ་རེད་གསུངས་རེད། ཅི་རེད་ཟེར་ན། ད་དེ་རིང་འཇིག་རྟེན་མིའི་འདི་ནང་ལ་བསྡད་དེ་ཡོད་རེད་དེ། སང་ཉིན་དེ་ནས་གནས་ག་ན་ཞིག་ལ་ཡོད་དེ་གནས་ཅིག་ཞིག་ལ་མ་ཡོང་འཁྱམས་རེད། གནངས་ཉིན་ག་ན་རེད། དེ་ནས་ཡིན་ག་ན་རེད། ལོ་རྗེས་མ་ལ་སྐྱེ་ཡོང་དུས་གནས་ཅིག་མི་ཤེས་ནི་དེ་ཚོ་དང་འདྲ་དེ། མདོར་ན་ད་ང་འདུག་ས་གཏན་འཁེལ་འདི་ན་ཡིན་ཟེར་ཐག་བཅད་དགོས་ན། མདོར་ན་འདུག་མི་ཡིན་ཟེར་གྱི་རེད་ཚར་རེད། དེ་ཡིན་དུས་ནི་འཁྱམས་པ་རེད་ཚར་རེད། དེ་ལ་བདག་ཏུ་སྲིད་མཚོར་འཁྱམས་པའི་འགྲོ་བ་རྣམས། འགྲོ་བ་རྣམས་དང་འགྲོ་བ་རིགས་དྲུག་གི་དུས་ཀྱི་སེམས་ཅན་རྣམས་ཐམས་ཅད་དེ་ཁམས་གསུམ་འཁོར་བ་ལ་ཡོད་པའི་ད་སེམས་ཅན་རྣམས་ཐམས་ཅད་དང་། ནམ་ཞིག་ཚེ་འདི་སྣང་བ་ནུབ་པའི་ཚེ་ཟེར་དུས་ཚོད་ངེས་པ་ཡོད་མ་རེད་དེ། ནམ་ཞིག་གི་ཚེ་ན་ཚེ་འདི་སྣང་བ་ནུབ་ནས་ཤི་འགྲོ་རྒྱུ་གཏན་འཁེལ་ཡིན་ཏེ། དེའི་ཚེ་ན་ནམ་ཞིག་ཚེ་འདི་སྣང་བ་ནུབ་པའི་ཚེ། གསུངས་པས། ནུབ་པའི་དུས་ཚོད་དེ་ཤར་འོང་དུས། ཤིའི་དུས་ཚོད་དེ་ཤར་འོང་དུས། སངས་རྒྱས་ཀུན་གྱི་བསྔགས་པའི་ཞིང་གི་མཆོག་ད་སངས་རྒྱས་ཀུན་གྱི་བསྔགས་པའི་ཞིང་གི་མཆོག་ཟེར་གྱི་དེ་བདེ་བ་ཅན་གྱི་ཞིང་དེ་རེད། སངས་རྒྱས་ཀུན་གྱི་བདེ་བ་ཅན་གྱི་ཞིང་ཁམས་ཅི་འདྲ་ཞིག་ན་བསྔགས་བརྗོད་མཛད་རེད་ཟེར་འོང་དུས་མདོ་ནང་དུ་གསུངས་འདུག་བཅོམ་ལྡན་འདས་ཀྱིས་དེ་ནས་ཀུན་དགའ་བོ་ལ་གསུངས་ནས། ཁྱོད་ཀྱིས་ཤར་ཕྱོགས་ཀྱི་འཇིག་རྟེན་གྱི་ཁམས་ལ་ད་དེ་འདྲ་ཅིག་ཐོས་དང་། ཤར་ཕྱོགས་ཀྱི་སངས་རྒྱས་ཀྱི་ཚང་མ་ཡོངས་སུ་རྫོགས་པ་དེ་གས་ཁོང་རང་གི་སློབ་མ་རྣམས་ལ་མགོན་པོ་འོད་དཔག་མེད་ཀྱི་ཡོན་ཏན་ནུབ་ཕྱོགས་བདེ་བ་ཅན་གྱི་བསྔགས་པ་དེ་ཚོ་བརྗོད་ནས་དེ་འདྲ་ཞིག་བཞུགས་ཏེ་ཡོད་རེད་གསུངས། དེ་བཞིན་དུ་དེ་ནས་ལྷོ་ཕྱོགས་དང་ནུབ་ཕྱོགས་དང་བྱང་ཕྱོགས་དང་སྟེང་དང་འོག་དང་མཚམས་བཞི་ལ་སོགས་པའི་ཕྱོགས་ཚང་མ་ལ་ཀུན་དགའ་བོ་ཁྱོད་ཀྱིས་ཐོས་དང་། དེ་ནས་སངས་རྒྱས་དེ་ཚོ་ཚང་མ་ཡོངས་སུ་རྫོགས་པ་སོ་སོ་གི་སློབ་མ་དེ་ལས་མགོན་པོ་འོད་དཔག་མེད་ཀྱི་མཚན་ནུབ་ཕྱོགས་བདེ་བ་ཅན་གྱི་ཡོན་ཏན་ལ་སོགས་པ་དེ་འདྲ་ཕར་བརྗོད་ནས་དེ་དེ་འདྲ་བྱས་ནས་བཞུགས་ཏེ་ཡོད་རེད། དེ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་འདྲ་ཅིག་ཡིན་ན་ཡང་། དེ་ནི་མགོན་པོ་འོད་དཔག་མེད་དང་། དེ་ནི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་དེ། དེ་ལྟར་ཞིང་ཁམས་གཞན་ཡང་མ་འདྲ་མ་འདྲ་བ་ཞིག་ད་དེ་འདྲ་ཅིག་སྔོན་གྱི་ཐུགས་བསྐྱེད་དང་སྨོན་ལམ་གྱི་མཐུ་ལ་བརྟེན་དེ་འདྲ་རེ་རེ་ཡོད་རེད་གསུངས་ནས་ཁོང་གིས་ཡང་དེ་འདྲའི་བསྔགས་བརྗོད་མཛད་བཞིན་ཡོད། ད་དེ་ཡིན་པའི་ཕྱིར་ན་སངས་རྒྱས་ཀུན་གྱི་བསྔགས་པའི་གསུངས་རེད། ད་ཕྱོགས་བཅུ་ན་བསྡུས་པའི་སངས་རྒྱས་ཡོད་མ་རེད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཡོངས་སུ་རྫོགས་པ་དེ་གིས་དེ་ནི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཟེར་བ་འདི་ལ་དེ་ནི་དམིགས་བསལ་གྱི་བསྔགས་བརྗོད་མཛད་བསྡད་པ་ཡིན་པས་ན་སངས་རྒྱས་ཀུན་གྱི་བསྔགས་པའི་ཞིང་གི་མཆོག་སངས་རྒྱས་ཀུན་གྱི་བསྔགས་བརྗོད་མཛད་འདི་ལྟ་བུའི་ཞིང་ཁམས་དེ་ལ་མིང་ཅི་ཞིག་བཏགས་པ་རེད་ཟེར་ན་བདེ་བ་ཅན་ཞེས་གྲགས་པ་སྟེ། སྡུག་བསྔལ་ཞེས་བྱ་བའི་མིང་ཙམ་ཡང་མེད་པས་ན་དེས་ན་བདེ་བ་ཅན་ཞེས་གྲགས་པ་དེ་རེད་ཤེས་ནས་གསུངས་རེད། དེ་ཤེས་པ་དང་ཤེས་ནས་ཀྱང་གསུངས་རེད། ད་འདི་བདེ་བ་ཅན་ཟེར་བ་འདི་བཤད་ལུགས་གཉིས་རེད་འགྲོ་གི་རེད་ཟེར་འདུག་བཤད་ལུགས་གཅིག་ཅི་ཞིག་འགྲོ་ལ་རེད་ཟེར་བ་འདུག་དེ་ནས་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཕན་ཡོན་དང་མགོན་པོ་འོད་དཔག་མེད་ཀྱི་དེ་ནས་མཚན་བརྗོད་པའི་ཕན་ཡོན་ལ་སོགས་པ་དེ་ཚོ་ཚང་མ་ལ་ཇི་སྐད་བཤད་པ་ནང་ལྟར་གྱི་བློ་ཡིད་གཉིས་དང་ཐེ་ཚོམ་མེད་པའི་སྒོ་ནས་དེ་ནས་སྨོན་ལམ་བརྒྱབ་ནས་འགྲོ་དགོས་ནས་དེ་ཚོ་ཚང་མ་ཡོངས་སུ་རྫོགས་པ་དེ་བདེ་བ་ཅན་ལ་བཤད་མ་ཐག་ཏུ་ལས་མགོན་པོ་འོད་དཔག་མེད་བཤད་འགྲོ་དུས་ལས་མེ་ཏོག་པདྨའི་སྦུབས་ལས་བརྫུས་ཏེ་བཤད་ནས། དེ་ནས་དེ་ན་བཤད་ཚར་ལ་དེ་ནས་ཡུན་རིང་སྒུག་མི་དགོས་པར་མགོན་པོ་འོད་དཔག་མེད་ཀྱི་སྐུ་དངོས་སུ་མཇལ་ཞིང་གསུང་དངོས་སུ་ཐོས་པ་སོགས་ཐད་ཀ་ཐད་ཀ་དེ་འདྲ་རེད་འགྲོ་རེད་གསུངས་འདུག་ དེ་ནས་རིགས་གཅིག་དེ། ད་ཅི་འདྲའི་འདྲ་སེམས་ཡིན་ན་དྲན་ཡོང་། དེ་ནི་བློ་ཡིན་མིན་ཐེ་ཚོམ་རེད་འདུག་ད་རྟོག་གེ་འདྲ་བྱས་ཆེ་སོང་གི་བཟོ་དང་འདྲ་དེ་འདྲ་འདྲ་ཅིག་ཡོད་ཁ་ཟེར་ན། དེ་ནས་ད་མཚན་ཐོས་ཀྱི་རྒྱུ་མཚན་ནི་དེ་ནི་བཤད་བཤད་འགྲོ་ལ་རེད་སོང་རེད། མཚན་ཐོས་འགྲོ་བའི་རྒྱུ་མཚན་ནི་དེ་ནི་བདེ་བ་ཅན་གྱི་ཞིང་ལ་བཤད་བཤད་འགྲོ་རེད་དེ། མེ་ཏོག་པདྨ་གི་རྡུལ་དེ་ན་ཐོན་ནས་ཁ་ཕྱི་རོལ་མི་བཞག་ནས་དེ་ནི་ཡུན་རིང་པོ་གྲོང་དུ་ལྷོག་འགྲོ་ལ་རེད་སོང་རེད། དེ་བཞིན་དུ་དེ་ནི་བྱམས་མའི་སྡེ་སྣོད་ནང་དུ་སངས་རྒྱས་གསུང་ནི་ཐོས་ན་མེ་ཏོག་ཁ་ནས་མི་བཞད་པའི་དེ་འདྲ་བདག་ལ་མ་བཞད་ཤོག་ཟེར་མི་བརྗོད་ཡ་ད་ལ་དེ་གི་བཟོ་ལྟ་རེད་ནས། དེ་ནས་དང་པོ་ནི་ཐེ་ཚོམ་འདྲ་ཡོད་འདི་ནི་བློ་ཐོག་ནས་བྱས་འདི་ནི་ད་དེ་གི་རིགས་ཅན་དེ་དེ་མཚན་ཐོས་ཀྱི་བྱིན་རླབས་དང་བདེ་བ་ཅན་ནི་བཤད་སོང་ན་ཡང་དེ་མེ་ཏོག་པདྨ་དེ་ཁ་ཕྱི་རོལ་མི་བཞད་ནས་དེ་འདྲ་ཞིག་ནི་ལྷང་ནས་དེ་མདོག་མི་འདུག་དེ་འདྲ་ཞིག་གསུངས་འདུག་ད་དེ་བྱས་ཏེ་དེ་ནི་ཤེས་ནས་འོད་དཔག་མེད་པའི་བྱང་ཆུབ་ཐོབ་ཤོག་ཟེར་བ་འདི་བདེ་བ་ཅན་ཞིག་ག་རེ་བྱས་ན་ད་བདེ་བ་ཅན་ནི་ཤེས་ཚར་དུས་ན་དེ་ནི་འོད་དཔག་མེད་འདི་ནི་ཅིག་དགའ་སྡུག་ཅིག་གི་སང་སང་འདྲ་ཅིག་ཡོད་རེད་ལ་དེ་དེ་དེའི་དོགས་པ་ཡོད་དེ་ནི་དེ་ནི་ཤེས་ནས་འོད་དཔག་མེད་པའི་བྱང་ཆུབ་ཐོབ་ཤོག་གསུངས་བ་འདི་བདེ་བ་ཅན་ནི་ཤེས་ཙམ་དུ་མ་ཟད་པར་མེ་ཏོག་པདྨ་ཁ་ཕྱི་རོལ་མི་བཞད་ནས་དེ་འདྲ་ཞིག་ནི་གནས་བསྡད་པ་མ་ཡིན་པ། ཤེས་ཚར་ནས་བཟུང་སྟེ་དེ་ནི་དེ་མ་ཐག་ཏུ་ནམ་འོད་དཔག་མེད་ཀྱི་དེ་ནི་ཁྱད་མཐོང་ཐུབ་པ་ཤོག་ཅིག་གསུངས། ད་དེ་འདྲ་བྱས་ནས་ཤེས་ནས་ཤེས་ཐུབ་པ་དང་ཤེས་ཐུབ་མ་ཐག་ཏུ་དེ་ནི་མགོན་པོ་འོད་དཔག་མེད་ཀྱི་ཞལ་མཐོང་དགོས་ན། བློ་ཡིད་གཉིས་ཐེ་ཚོམ་མེད་པའི་ཐོག་ནས་དེ་ནི་སྨོན་ལམ་འདི་ཚོ་ད་གལ་ཆེན་པོ་ཡིན་གསུངས། དེ་འདྲ་གསུངས་རེད། འོད་དཔག་མེད་པའི་བྱང་ཆུབ་ཐོབ་ཤོག་ད་དེ་འདྲ་ཞིག་གི་སུ་བཏང་ནས་ཡིད་ཆེས་ཟེར་གྱི་དེ་ཧ་ཅང་ད་ནུས་པ་ཆེན་པོ་ཡིན་ས་རེད། བསྔོ་བ་འདོན་ན། དེ་ནས་སྨོན་ལམ་བརྒྱབ་ན། དེ་ནས་དཔེར་ན་བྱམས་སྙིང་རྗེ་དང་ཚེ་མི་རྟག་པ་ལ་སོགས་པ་ད་དེ་འདྲའི་གི་དོན་གྱི་བཟང་ན་ཡང་འདྲ་སྟེ། སྤྱིར་བཏང་ད་བློ་སྦྱོང་ཟེར་ནས་བསྐྱེད་རྫོགས་ཐུབ་དུས། ཡིད་ཆེས་ཆེན་པོ། བློ་དཔེ་ཉིད་མེད་པ་ཡིད་ཆེས་ཆེན་པོ་གི་ཕྱོགས་ལས་ཀྱི་དོན་ཧ་ཅང་གི་ཕན་ཡོན་གལ་ཆེན་པོ་རེད་ཡོད་རེད། དེ་འདྲ་བྱེད་དུས། འོད་དཔག་མེད་པའི་བྱང་ཆུབ་ཐོབ་པར་ཤོག་ད་ལས་འདི་ལ་སེམས་ལ་འདི་ལས་རིགས་ཅན་དེ་ཚོ་ཚང་མ་ཡོངས་སུ་རྫོགས་ལ་བལྟས་ན། དེ་ནས་སོ་སོ་སྐྱེ་བོའི་བློ། སེམས་དེ་ལས་ངན་རེ་རེ་ལ་རེ་རེ་ནས་ཡིད་གཉིས་ཐེ་ཚོམ་དོགས་པ་འདི་ན་མང་པོ་བཟོས་བསྡད་ན་ནི་དེ་འདྲ་རེད་འགྲོ་གི་སེམས་ཀྱི་རེ་རེ་ལ་རེ་ཅི་རེད་ཟེར་ན། མི་དགེ་བ་དང་ལུང་མ་བསྟན། ཐེ་ཚོམ་མ་རྟོགས་ལོག་རྟོག་དེ་ཚོ་གི་བག་ཆགས་མང་པོ་ཡོད་བསྡད་དེ་དེ་ཚོ་ཚང་མ་ཡར་ཁ་ཕྱེ་བ་ལ་ཡིན་ན་ཁོ་རྒྱུ་མ་རེད་ལ། དེ་འདྲ་རེད་ཡོད་ལ། དེ་འདྲ་མི་བྱས་ནས་བསགས་སྦྱང་སྤེལ་གསུམ་སྐུ་གསུང་སོགས་ཡིད་གཉིས་ཐེ་ཚོམ་མེད་པའི་སྒོ་ནས་གསོལ་བ་འདེབས། སྨོན་ལམ་སོགས་ཡང་ན་ཨ་ནི་བདེ་བ་ལྟ་བུ་གི་མཚན་སྔགས་འདི་དེ་འདྲ་བཟོས་པ་ཡིན་ན། ད་འདི་ཁོ་ལ་འགྲོ་ལུགས་དམིགས་བསལ་གྱི་རེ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 ་ལས་དང་པོ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ། དེ་ནི་ག་ལེ་ག་ལེ་སངས་རྒྱས་འདུག་ད་དེ་འདྲ་བྱེད་ཆོག་ནི་རེད་གི་ལས་འོད་དཔག་མེད་པའི་བྱང་ཆུབ་ཐོབ་ཤོག་གསུངས། དེ་ནས་མཐོང་མ་ཐག་ཏུ་གསུངས་རེད། ཞལ་མཇལ་ཟིན་མ་ཐག་ཏུ་གསུངས་མི་ཆོག་ཡོད་དེ་འདྲ་མ་རེད་ནས། ཟེར་གི་ད་དེ་དང་པོ་དེ་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེས་ནས་འོད་དཔག་མེད་པའི་ཞལ་མཐོང་བ་ནོ། ད་གཉིས་པ་འདི། མགོན་པོ་འོད་དཔག་མེད་པའི་གསུང་ཐོས་པའི་སྨོན་ལམ་ཟེར། དེ་ཞེས་པའི་མཐོང་མ་ཐག་ཏུ་མགོན་པོ་འོད་དཔག་མེད་པའི་ཞལ་མཐོང་ཐག་ཏུ། གསུང་དབྱངས་རྒྱ་མཚོ་ལས་གསུངས། གསུང་དབྱངས་རྒྱ་མཚོ་གསུངས་ད། སངས་རྒྱས་འོད་དཔག་མེད་ཀྱི་གསུང་གི་དབྱངས། དེ་ནས་སྤྱིར་བཏང་སངས་རྒྱས་ཀྱི་གསུང་ལ། གསུང་དབྱངས་ཡན་ལག་60་ཟེར་མཁན་གྱི་བཟོ་ལྟ་འདྲ་ཡང་དེ་འདྲ་རྩིས་རེ་བལྟས་ནས། དེ་ནི། ད་ཕར་གོ་བདེའི་ཆེད་དུ་ལ་ཡན་ལག་60་ཟེར་ཕར་འཇོག་པ་ཙམ་ཞིག་ཡིན་གྱི་དོན་ངོ་མ་བཤད་ན་སངས་རྒྱས་ཀྱི་གསུང་ལ། དེ་ནས་དབྱངས་ཀྱི། དེ་ནས་ཡན་ལག་དེ། རྩིས་མི་ཐུབ་པ་ལྟ་བུ་གི་ཁྱད་ཆོས་དང་ལྡན་པ་ཡིན་པས་ན་རྒྱ་མཚོ་སྟེ། རྒྱ་མཚོ་གི་ཆུའི་རྡུལ་དེ་ཕར་རྩིས་མི་ཐུབ་པ་ལྟ་བུ་རྒྱ་ཆེན་པོ་ཡོད་པ་ཡང་སངས་རྒྱས་ཀྱི་གསུང་དེ་ལ་ཡོན་ཏན་བརྗོད་ཀྱིས་མི་ལང་བ་ལྟ་བུ་དེ་འདྲ་ཞིག་ཡོད། དཔེར་ན། སོ་སོའི་སྐྱེ་བོ་སྤྱིར་བཏང་གི་ཡིན་ན། དེ་ནས་དེའི་སྐད་དེ་ཐག་རིང་ས་ལ་སླེབས་ཚར་དུས་གོ་ལེ་མ་རེད། ཉེ་ས་ལས་དེ་ནས་ཡོད་མཁན་རྣམས་ལ་སྐད་ཆེ་སྐད་ཁུར་ནས་རྣ་ཆ་ཚ་བསྡད་ནས་བཟོ་ལྟ་འདྲ་རེད་མོད། དེ་མི་སྤྱིར་བཏང་ཡིན་ན་དེ་འདྲ་རེད་འདོད་ན་ཡང་སངས་རྒྱས་ཀྱི་གསུང་དེ་ནི་ཐག་རིང་ས་ཅིག་ལ་ཡིན་ན་ཡང་གོ་འདུག་ཐག་ཐུང་ས་ནས་ཉན་འདུག་དུ་ཡང་རྣ་ཆ་ཚ་འདུག་ནས་དེ་འདྲ་སྐད་ཆེན་པོ་མི་རེད་འདུག་ཅེས་བཤད་ནས་སྐད་ཆེ་ཆུང་ཅི་ཐད་ཅིག་དགོས་ན་ཐག་རིང་ན་ཉན་མཁན་ཉན་མཁན་ལ་དེ་འདྲ་རེད་དོགས་མེད་པ། དེ་ནས་དེ་བཞིན་དུ་ལས་སྐད་ཕྲ་འབངས་ཀྱི་དབང་དུ་བྱས་པ་ལ་ཡིན་ན་ཡང་ད་སོ་སོའི་སྐྱེ་བོ་ཡིན་ན་དེ་ཁོ་རང་ལྷན་སྐྱེས་ཀྱི་ལས་ཀྱི་དབང་གིས་འཕེན་ཚར་དུས་ལས་སྐད་སྦོམ་པོ་ཅིག་ཡོད་ན་ནི་ཚེ་དེ་ལ་སྦོམ་པོ་རེད། སྐད་ཕྲ་བོ་ཅིག་ཕྲ་དེ་འདྲ་ཕྲ་སྐད་ཕྲ་ཅིག་ཡོད་ན་ནི་ཚེ་དེ་ལ་ཕྲ་གི་དེ་རེད་མ་གཏོགས་དེ་བཞིན་དེ་བཞིན་དུ་ལ་ཅི་ཡོད་མ་རེད་པས། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་སྐད་དེ་ནི་ཕྲ་དགོས་དུས་ཕྲ། སྦོམ་དགོས་དུས་སྦོམ། སྙན་དགོས་དུས་སྙན། རྫིག་དགོས་དུས་རྫིག་དེ་ནས་ད་དེ་གི་བཟོ་ལྟ་འདི་ད་ཅི་འདྲའི་དགོས་ན་ཆ་ཚང་ཆ་ཚང་འདི་གི་བཟོ་ལྟ་ད་དེ་འདྲ་ཡོད་དུས་ནས་དེ་ནས་གསུང་དབྱངས་རྒྱ་མཚོ་ཟེར་ཐོག་མ་ཐོག་ཏུ་གསུང་དབྱངས་རྒྱ་མཚོ་ལས། གསུང་དབྱངས་རྒྱ་མཚོ་ལས་ཟབ་ཅིང་གསུངས་ཏེ་ཟབ་ཅིང་སྟེ། ཐེག་པ་ཆེན་པོ་གི་ཆོས་གཏིང་དཔག་པར་དཀའ་ལྟ་བུའི་གི་དོན་གྱི་ནང་ཟབ་མོ་དེ་ཟབ་ཅིང་རྒྱ་ཆེ་བ་སྟེ། ད་ཟབ་མོ་དེ་ཚོ་སྟོང་པ་ཉིད་གནས་ལུགས་ཆ་ནས་དེ་རེད་ཟེར། རྒྱ་ཆེ་བ་ཟེར་འདུག་གི་དེ་ཐབས་རྒྱ་ཆེ་བ། སྦྱིན་སོགས་ཕར་ཕྱིན་དྲུག་བསྡུ་དངོས་པོ་བཞི་ལ་སོགས་པ་དང་ཐེག་པ་ཆེན་པོ་གི་སྤྱོད་ཕྱོགས་ཀྱི་དེ་ནས་ཆོས་ཉམས་ལེན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་འདྲ་བའི་གི་ཟབ་པ་དང་རྒྱ་ཆེ་ཡིས་ཐེག་མཆོག་ཐེག་མཆོག་ནི་ཐེག་པ་མཆོག་སྟེ་ཐེག་པ་ཆེན་པོ་གི་གོ་བ་དེ་ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་གྱི་ནང་ནས་ཐེག་ཆེན་གྱི་ཆོས་དེ་ཐོས་པར་གྱུར་ནས་གསུངས་པའི་ཐེག་མཆོག་ཐོས་གྱུར་ནས། གྱུར་ནས་དེའི་རྐྱེན་བྱས་ནས་རང་ཉིད་ཀྱི་རྒྱུད་ལ་དད་དང་ཤེས་རབ་གཟུངས་དང་ཏིང་འཛིན་སོགས་ཡོན་ཏན་ཚོགས་སུ་བདག་རྒྱུད་གང་བར་ཤོག་གསུངས་རེད། ད་དེ་ལྟ་བུའི་གི་ཞག་ཉིས་བརྒྱར་གསུངས་ཐོས་དེ་འདྲ་རེད་ཚར་འདུག་དེ་ལས། དེ་ནི་དེའི་ཚེ་ན་རང་གི་རྒྱུད་ལ་མ་མ་ཧུ་ཧུ་གི་སྒོ་ནས་མགོན་པོ་འོད་དཔག་མེད་དང་མགོན་པོ་འོད་དཔག་མེད་ཀྱིས་གསུངས་པ་ལ་དོན་དེ་རྣམས་ལ་ཡིད་ཆེས་པའི་དད་པ། དང་བའི་དད་པ། དེ་ནི་དེ་ལྟ་བུའི་གི་ཡོན་ཏན་དེ་བདག་གཞན་ཐམས་ཅད་ཀྱི་རྒྱུད་ལ་ཐོབ་པར་འདོད་པའི་གི་དད་པ་དེ་འདོད་པའི་དད་པ། དེ་ནི་དེ་ལྟ་བུའི་གི་དད་པ་དེ་ཉིད་ཀྱི་རྐྱེན་གཞན་གྱིས་མི་འཕྲོག་པའི་སྒོ་ནས་བརྟན་པོར་གྱུར་པའི་སྒོ་ནས་མི་ལྡོག་པའི་དད་པ་ལྟ་བུ་སྟེ། ད་དད་པ་བཞི་ཡང་ཟེར། དད་པ་དང་ལྡན་བཞི། དད་པ་གསུམ་ཡང་ཟེར། གང་ལྟར་དེ་ལྟ་བུའི་གི་རིགས་ཅན་དེ་ཚོ་ཚང་མ་དབྱེ་བའི་སྒོ་ཐོག་ནས་ཚང་མ་དད་པ་རེད། དེ་ལྟ་བུའི་གི་དད་པ་རྣམས་ལ་རྒྱུད་ལ་སྐྱེ་ཐུབ་པ་དང་གསུངས་རེད། དེ་ནས་དེའི་ཐོག་ལ་ཤེས་རབ། དེ་ནས་ཤེས་རབ་ནི། དེ་ནས་ཆོས་རབ་རྣམ་འབྱེད་ཀྱི་བློ་སྟེ། དེ་ནས་ཆོས་ཅན་གྱི་ཆ་ནས་ལས་རྒྱུ་འབྲས། ཐེག་པ་ཆེན་པོའི་ལམ་སྟོང་ཉིད་ཀྱི་རིམ་པ་སོགས་ཚང་མ་བླང་དོར་འཇུག་ལྡོག་མ་ནོར་བའི་སྒོ་ནས་ཚུལ་བཞིན་དུ་ཤེས་ཐུབ་པ་དང་། དེ་ནས་ཆོས་ཉིད་ཀྱི་ཆ་ནས་དངོས་པོ་རྣམས་ཀྱི་གནས་ལུགས་སེམས་ཀྱི་རང་བཞིན་དང་། ཇི་ལྟར་ཡིན་པའི་དོན་དེ་ཤེས་ཐུབ་མཁན་གྱི་ཤེས་རབ་ལྟ་བུ་སྟེ། དད་དང་ཤེས་རབ་དང་། དེ་ནས་མི་བརྗེད་པའི་གཟུངས་ཐོབ་པ་ལྟ་བུ་དང་། དེ་གཟུངས་ཀྱི་རིགས་དང་སྣ་ཚོགས་པ་དང་། དེ་བཞིན་དུ་ཏིང་ངེ་འཛིན་གྱི་རིགས་སྣ་ཚོགས་པ་དང་། བསམ་གཏན་གྱི་གཟུགས་མེད་བཞི་ལ་སོགས་པ་དང་། དེ་འདྲ་གི་ཏིང་ངེ་འཛིན་གྱི་ཏིང་ངེ་འཛིན་སོགས་ཡོན་ཏན་ཚོགས་ཀྱིས་གསུངས་རེད། དེ་ལྟ་བུའི་གི་ཡོན་ཏན་ཚོགས་ཀྱིས་བདག་རྒྱུད་གང་བར་ཤོག་གསུངས་རེད། དེ་ནས་མགོན་པོ་འོད་དཔག་མེད་ཀྱི་གསུང་ཐོས་པའི་ཡོན་ཏན་དང་། ད་ཕྱོགས་བཅུའི་སངས་རྒྱས་ལ་མཆོད་པ་ཕུལ་ཐུབ་པའི་སྨོན་ལམ་རེད་འདུག་དེ་ཟེར་ས་རེད་ད། གོང་གི་རྒྱུ་རྐྱེན་དེ་དག་ལ་བརྟེན་ནས་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེས། སྐྱེས་ནས་མགོན་པོ་འོད་དཔག་མེད་པའི་ཞལ་མཐོང་། མཐོང་བ་ཙམ་དུ་མ་ཟད་མགོན་པོ་འོད་དཔག་མེད་པའི་གསུང་ཐོས། གསུང་ཐོས་པ་ཙམ་དུ་མ་ཟད་གཟུངས་དང་ཤེས་རབ་དང་ཏིང་ངེ་འཛིན་ལ་སོགས་པའི་ཡོན་ཏན་ཚོགས་ཀྱིས་རང་གི་རྒྱུད་གང་། དེ་གང་སོང་དུས་ད། རྫུ་འཕྲུལ་གྱི་ཏིང་ངེ་འཛིན་ཡོད་ཚར་ལེ་རེད། གཞན་གྱི་སེམས་ཤེས་པའི་མངོན་ཤེས་ཡོད་ཚར་ལེ་རེད། དེ་ནས་ཤེས་རབ་ཡོད་ཚར་ལེ་རེད། དད་པ་ཡོད་ཚར་ལེ་རེད། དེ་ལས་ད་གཞན་དོན་བྱེད་པའི་རྒྱུ་རྐྱེན་ཕུན་སུམ་ཚོགས་པ་རེད་ཚར་དུས། རང་ལུས་ཞིང་གི་རྡུལ་སྙེད་སྤྲུལ་པ་ཡིས། ད་བདག་རང་ཉིད་ཀྱི་ལུས་པོ་འདི་ཞིང་གི་རྡུལ་སྙེད་དེ། ཞིང་ཁམས་གཅིག་ལ་རྡུལ་ཕྲན་གྱི་གྲངས་ཀ་ཇི་ཙམ་ཡོད་པ་དེ་སྙེད་ཀྱི་གྲངས་ཀ་ལྟ་བུའི་རང་གི་ལུས་མང་པོ། ས་ཆེན་པོ་གི་རྡུལ་ཕྲན་གྱི་གྲངས་ཀ་མང་ཉུང་ལྟ་བུ་སྤྲུལ་པ་ཡིན། དེའང་ད་རྣམ་པ་སྣ་ཚོགས་པ་གང་ལ་གང་འདུལ་གྱི་སྐུ་སྣ་ཚོགས་ལ་སྤྲུལ་ནས་གསུངས་རེད། རང་ལུས་ཞིང་གི་རྡུལ་སྙེད་སྤྲུལ་པ་ཡིས། དེ་ཡང་དེ་ནས་དེ་རིང་ཤར་ཕྱོགས་ལ་འགྲོ། སང་ཉིན་ནུབ་ཕྱོགས་ལ་འགྲོ། དེ་འདྲ་མ་ཡིན་པ་སྐད་ཅིག་རེ་རེར་གསུངས་རེད། སྐད་ཅིག་མ་རེ་རེ་ལ་དེ་ནི་རང་ལུས་ཞིང་གི་རྡུལ་སྙེད་སྤྲུལ་ནས་ཕྱོགས་བཅུའི་ཞིང་བགྲོད་ནས་གསུངས་རེད། སྐད་ཅིག་མ་གཅིག་ལ་ཤར་ཕྱོགས་ལ་འགྲོ་ལོང་འདུག་ལྷོ་ཕྱོགས་ལ་འགྲོ་ལོང་འདུག་ནུབ་ཕྱོགས་ལ་འགྲོ་ལོང་འདུག་བྱང་ཕྱོགས་ལ་འགྲོ་ལོང་འདུག་སྟེང་འོག་མཚམས་བཞི། ཕྱོགས་བཅུ་ཁ་ནས་རང་གི་ལུས་པོ་དེ་སྐད་ཅིག་དེ་སྔ་ཕྱི་རེས་འཇོག་མ་ལྟ་མི་དགོས་ལ། སྐད་ཅིག་རེ་རེ་བཞིན་དུ་ཕྱོགས་བཅུ་ཁ་ལ་འགྲོ་ཐུབ་མཁན་དེ་འདྲ་དབང་ཕྱུག་གསུངས་ལ། སྐད་ཅིག་རེ་རེ་ཕྱོགས་བཅུའི་ཞིང་བགྲོད་ནས། བགྲོད་ནས་ཅི་ཞིག་བྱེད་དགོས་ཟེར་ན། ཀུན་ཏུ་བཟང་པོའི་མཆོད་སྤྲིན་རྒྱ་ཆེན་གྱིས། འོ་རེད། ད་ལྟ་རང་ལུས་ཞིང་གི་རྡུལ་སྙེད་སྤྲུལ་པ་ཡིས་ཟེར་དུས་ད་ལྟ་སྐབས་སུ་བབ་པ་དེ་གཞན་དོན་བྱེད་པའི་ཆ་ནས་དགོངས་པ་མ་ཡིན་པ། མཆོད་པ་ཕུལ་མི་ཞིག་གི་སྣང་བ་རེད་འདུག་ལ། དེ་ཡིན་ན་རང་གི་ལུས་དེ་དེ་འདྲ་དུས་དེ་ནས་ཞིང་ཁམས་ཀྱི་རྡུལ་ཕྲན་བཞིན་དུ་སྤྲུལ་ནས། ཀུན་ཏུ་བཟང་པོའི་མཆོད་སྤྲིན་རྒྱ་ཆེན་གྱིས་གསུངས་རེད། ཀུན་ཏུ་བཟང་པོའི་མཆོད་སྤྲིན་རྒྱ་ཆེན་ནི་དེ་བཟང་སྤྱོད་ནང་གི་ད་མཆོད་པ་འབུལ་སྟངས་ལྟ་བུ་སྟེ། འོ། རང་ལུས་ཞིང་གི་རྡུལ་སྙེད་སྤྲུལ། དེ་ནས་རང་གི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་གྲུབ་སོང་ནས་ཀྱི་དེ་ནས་མཆོད་པ། དེ་ནས་དེ་འདྲ་བ་མང་པོ་འོད་ཟེར་སྤྲུལ། འོད་ཟེར་རེ་རེ་གི་རྩེ་ལ་མཆོད་པ་དེ་འདྲ་བ། ཡང་དེ་འདྲ་རེ་རེ་གི་རྩེ་ལ་འོད་ཟེར་བསམ་གྱིས་མི་ཁྱབ་པ་སྤྲུལ། དེ་འདྲ་བ་རེ་རེ་གི་རྩེ་ལ་མཆོད་རྫས་བསམ་གྱིས་མི་ཁྱབ་པ་དེ་འདྲ་སྤྲུལ་པའི་སྒོ་ནས་སྤྲུལ་བ་འདི་དག་ལ་ཀུན་ཏུ་བཟང་པོའི་མཆོད་སྤྲིན། ཡང་ན་ཀུན་ཏུ་བཟང་པོ་སྟེ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གིས་དེ་ནས་སྨོན་ལམ་ནང་འབྱུང་བ་ནང་ལྟར་གྱི་མཆོད་སྤྲིན་དེ་ཚོ་ཚང་མ་འབུལ། ཡང་ན་ཀུན་ཏུ་བཟང་པོ་སྟེ་བྱང་སེམས་སྤྱི་ཁྱབ་ཀྱི་མཆོད་པ་འབུལ་སྟངས། བྱང་ཆུབ་སེམས་དཔའ་རྣམས་ཀྱི་ སྤྱོད་པ་རྒྱ་ཆེན་པོ་དེ་ལ་ཀུན་ཏུ་བཟང་པོའི་སྤྱོད་པ་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་མཆོད་པ་འབུལ་སྟངས་དེ་ལ་ཀུན་ཏུ་བཟང་པོའི་མཆོད་སྤྲིན་ཟེར་བ་ཡིན་དུས་ཀུན་ཏུ་བཟང་པོའི་མཆོད་སྤྲིན་རྒྱ་ཆེན་གྱིས་གསུངས་རེད། སངས་རྒྱས་སྲས་བཅས་མ་ལུས་མཆོད་པར་ཤོག་ད་ཞིང་ཁམས་མང་པོ་ཕྱོགས་བཅུའི་ཞིང་ཁམས་མུ་མཐའ་མེད་པ་ལ་སྐད་ཅིག་རེ་རེ་བཞིན་དུ་རང་གི་ལུས་ཞིང་ཁམས་ཀྱི་རྡུལ་ཕྲན་དེ་རྣམས་ལ་ག་རེ་བཞིན་དུ་སྤྲུལ་ཚར་འདུག་དུས། དེ་དག་རེ་རེ་གི་དྲུང་དུ་གླིང་གི་རི་རབ་ཉི་ཟླ་ལྷ་མི་ནང་སེམས་ལ་སོགས་པ་བསམ་གྱིས་མི་ཁྱབ་པ་དེ་དག་གི་སྒོ་ནས་སངས་རྒྱས་དང་སྲས་བྱང་ཆུབ་སེམས་དཔའ་དང་བཅས་པ་མ་ལུས་པ། འགའ་རེ་ལ་ཐོབ་ཡས་འགའ་རེ་ལ་མི་ཐོབ་ནི་དེ་འདྲ་མ་ཡིན་པ། སངས་རྒྱས་སྲས་དང་བཅས་པ་མ་ལུས་པ་ཚང་མ་ཡོངས་སུ་རྫོགས་པ་ལ་མཆོད་ཐུབ་པར་ཤོག་ཅེས་གསུངས། ད་དེ་ནས་མཆོད་པ་རྒྱ་ཆེན་པོ་འབུལ་ཐུབ་ཀྱི་སྨོན་ལམ་རེད། ད་དེ་ཞེས་ཚར་འགྲོ་དུས་ལས། སླར་ཡང་བ་སྤུའི་ཞིང་གི་ད་ཞིང་ཁམས་གཞན་མ་དེ་འདྲ་ཞིག་ནས་ཕར་འགྲོ་ནས་མཆོད་པ་རྒྱ་ཆེན་པོ་ཕུལ་དེ་འདྲ་བཟོ་ཚར་འགྲོ་དུས་ལས་སླར་ཡང་དེ་མགོན་པོ་དཔལ་མགོན་འཁོར་དང་བཅས་པ་གི་དྲུང་དུ་བྱང་ཆུབ་ཀྱི་སྤྱོད་པ་མཐར་ཕྱིན་པའི་མཆོད་པ་ཡིན་པ་རེད་ལ། སླར་ཡང་དག་པའི་ཞིང་བདེ་བ་ཅན་གྱི་ཞིང་ཁམས་དེ་མགོན་པོ་འོད་དཔག་མེད་པ་དང་བདེ་མཆོག་བླ་མའི་ཚོགས་བརྒྱུད་པ་དང་བཅས་པ་རྣམས་ལ་ཡང་སླར་ཡང་མཆོད་པ་བྱས་ནས། ཐེག་ཆེན་ཐེག་པ་ཆེན་པོ་གི་ད་ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་དངོས་པོ་བཞི། དེ་ནས་དེ་བཞིན་དུ་སྦྱོར་བ་བཞི་སྒྲུབ་པ་བཞི་ཟེར་བ་ལ་སོགས་པ་ད་དེ་འདྲའི་གི་ཆོས་བསམ་གྱིས་མི་ཁྱབ་པ་དེ་ཚོ་ཚང་མ་རེ་ཐོས་ནས་ཐེག་ཆེན་ཆོས་ཚུལ་ཟབ་མོ་ལེགས་ཐོབ་སྟེ། ལེགས་པར་ཐོབ་སྟེ་དེ་ནས་རང་གི་བྱང་ཆུབ་སྤྱོད་པ་མ་ལུས་མཐར་ཕྱིན་ཤོག་གསུངས་རེད། བྱང་ཆུབ་ཀྱི་སྤྱོད་པ་མ་ལུས་པ་དང་མཐར་ཕྱིན་ནས། མི་སློབ་ལམ་སངས་རྒྱས་ཀྱི་ས་ལ་འགྲོ་ཐུབ་ལ་ཁ་སང་གི་བར་དུ་ལས་དེ་ནས་ལེགས་ཐོབ་པར་ཤོག་བྱང་ཆུབ་ཀྱི་སྤྱོད་པ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ཁོངས་སུ་བསྡུས་ན་ཡང་ཆོག་ལ་རེད། དེ་ནས་ཐབས་དང་ཤེས་རབ་གཉིས་ཀྱི་ཁོངས་སུ་བསྡུས་པ་ན་ཡང་འགྲིག་དེ་འདུག་ལས། དེ་བྱེད་དུས་ད་ཕ་རོལ་ཏུ་ཕྱིན་པ་དྲུག་དེ་གྲགས་ཆེ་ཤོས་རེད་དེ་རེད་དེ་ལས་བྱང་ཆུབ་ཀྱི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་མ་ལུས་པར་མཐར་ཕྱིན་ཐུབ་པར་ཤོག་ཅེས་གསུངས། ད་དེ་ལྟ་བུའི་སྒོ་ནས་བྱང་ཆུབ་ཀྱི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ཡོངས་སུ་རྫོགས་པ་དེ་མཐར་ཕྱིན་པའི་སྒོ་ནས་དེ་ནས་སླར་ཡང་མ་དག་པའི་ཞིང་ཁམས་སུ་གཞན་དོན་རྒྱ་ཆེན་པོ་མཛད་ཐུབ་པའི་སྨོན་ལམ་གནང་བ་ནི། སྙིང་རྗེས་མ་དག་ཞིང་གི་འགྲོ་རྣམས་ལ། སོ་སོའི་ཡིད་བཞིན་འདོད་དགུས་ཚིམ་བྱས་ཏེ། སྐལ་བ་ཇི་བཞིན་ཐེག་པ་གསུམ་བསྟན་ནས། རྣམ་གྲོལ་ཐར་པའི་ལམ་དུ་འཇུག་པར་ཤོག་ད་རང་གི་བདེ་བ་ཅན་གྱི་ཞིང་ཁམས་ནས་དེ་ནས་བྱང་ཆུབ་ཀྱི་སྤྱོད་པ་དེ་མཐར་ཕྱིན་ཚར་དུས་རྟེན་འབྲེལ་འགྲོ་སྟངས་འདི་ད་རུང་ཞུས་པ་ནང་ལྟར། དེ་ནས་སངས་རྒྱས་བསྡུ་ལུགས་འདྲ་སྟེ། དང་པོ་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་སྐྱེ་བའི་ཕྱིར། དེ་སྐྱེས་ཚར་དུས་འོད་དཔག་མེད་ཀྱི་མདུན་ནས་ཆོས་ཞུ། རང་གི་ས་ལམ་ཆ་ཚང་ཕར་རྫོགས་ཞུས། ད་མ་དག་པའི་ཞིང་ཁམས་ལ་སེམས་ཅན་རྣམས་ཀྱི་དོན་བྱེད་འོང་དུས་ལས། དེ་ནས་རང་དབང་གི་སྒོ་ནས་སྤྲུལ་པ་སྣ་ཚོགས་བྱས་ནས་དེ་ནས་མ་དག་པའི་ཞིང་ཁམས་ལ་འོང་ནས་སེམས་ཅན་གྱི་དོན་མཛད་འགྲོ་སོང་ཅི་འདྲའི་ཆོས་སྒྲུབ་ལུགས་དེ་རིམ་པ་དེ་དེ་འདྲ་རེད་འདུག་ལས། དེ་ནས་ཅིག་ཤོས་རྫི་བོ་ལྟ་བུ་གི་སེམས་ཅན་བཟོ་འདུག་དེ་ཚོ་ཡིན་ན། ད་ལྟ་སོ་སོ་སྐྱེ་བོ་རེད་དེ་ཡིན་ན་འདི་འདྲ་བྱས་ན་ཁོ་རང་འདིའི་ཐོག་ཏུ་ནས་ལས། དེ་ནས་གཞན་དོན་མཛད་དེ་འགྲོ་ནི་རེད་མ་གཏོགས་པ་བདེ་བ་ཅན་གྱི་ཞིང་ཁམས་ནས་ཨེ་སྐྱེ་མི་སྐྱེ་གི་རེ་བ་མ་གཏོགས་མི་བཟོ་མེད། དམྱལ་བ་ལ་སྐྱེ་ལས་དགའ་ནས་དམྱལ་བ་སྐྱེ་རོགས་གྱིས། དུད་འགྲོ་ལ་སྐྱེ་ལས་དགའ་ནས་དུད་འགྲོ་སྐྱེ་རོགས་གྱིས། མི་ལུས་ལེན་ལས་དགའ་ནས་མིའི་ལུས་ལེན་རོགས་གྱིས་ཟེར་ནས་དང་པོ་དེ་འདྲ་བྱས་ནས་སྨོན་ལམ་བརྒྱབ་ནས་མ་དག་པའི་འཇིག་རྟེན་ཁམས་ཀྱང་སྣང་ལ་འགྲོ་འདི་ཚོ་དེ་རེ་རེ་ཡོད་རེད། དེ་དེ་ལས་ད་ཉེས་ན་དམྱལ་བ་ལ་སྐྱེ་ཤོག་གསུངས་ན་དེ་འོང་རང་དོན་རང་དོན་མི་ཐོན། གཞན་དོན་གཞན་དོན་མི་ཐོན། ཡི་དྭགས་ལ་སྐྱེ་གསུངས་ན་ཡིན་ན་དཔེ་དེ་འདྲ་འདྲ་རེད། ད་དེ་ཉེན་ཁ་ཆེན་པོ་འདྲ་ཡོད་འདྲ་རེད། དེ་ནས་ཡིན་ན། དེ་འདི་ཡིན་ན་ད། དང་པོ་བདེ་བ་ཅན་ལ་ཡར་འགྱོ་འགྲོ་ཡིན་ན་ངན་སོང་ལ་སྐྱེ་འགྲོ་ལུགས་ཀྱི་དོགས་པ་དགོས་རེད་མ་རེད། དེ་བདེ་བ་ཅན་ལ་སྐྱེས་ཚར་དུས་ས་བཅུ་ལམ་ལྔ་རིམ་པ་བཞིན་དུ་འགྲོ་ཡ་ཆོག་འགྲོ་རེད་འགྲོ་རེད། ད་སངས་རྒྱས་བསྡུ་ལུགས་བདེ་ཤོས་འདྲ་པོ་ཡིན་ས་རེད། ད་དེ་འདྲ་བྱས་ནས་རང་གི་ས་བཅུ་ལམ་ལྔ་སོགས་རྫོགས་ནས་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཚོ་ཚང་མ་དེ་མཐར་ཕྱིན་ཚར་དུས་སྙིང་རྗེ་དེ་ཀུན་སློང་། ད་ཁམས་གསུམ་འཁོར་བ་ལ་རང་དབང་མེད་པ་ལས་ཉོན་འཁོར་ནས་ང་ཚོ་སེམས་ཅན་དེ་ཚོ་ཚང་མ་བློས་གཏོང་ནས་ལོག་ལོག་ཡོད་ལ་མ་རེད་དྲན་ནས་སྙིང་རྗེས་ཀུན་ནས་བསླངས་ཏེ་མ་དག་པའི་ཞིང་གི་འགྲོ་བ་རིགས་དྲུག་གིས་བསྡུས་པའི་སེམས་ཅན་རྣམས་ལ་གསུངས་རེད། སོ་སོའི་ཡིད་བཞིན་འདོད་དགུས་ཚིམ་བྱས་ཏེ། སེམས་ཅན་གྱི་དོན་བྱེད་ཟེར་འོང་དུས་ནས། མཐའ་གཅིག་ཏུ་འདི་འདྲའི་གི་བྱས་ན་ཁྱོད་ལ་ཕན་ཐོགས་དེ་མི་རེད་ཟེར་ནས་བཟོ་ལྟ་འདྲ་དེ་མ་གཏོགས་ཟེར་རྒྱུ་ཡོད་རྒྱུ་ཡོད་ས་མ་རེད། དེ་ཡིན་དུས་སོ་སོའི་ཡིད་ཀྱི་འདོད་པ་བཞིན་དུ་ཚིམ་པར་བྱས་ཏེ་ཟེར་ནས་ད་དེ་རེད་རེད་རེད་གསུངས་རེད། དཔེར་ན། གསུང་ངོ་གི་བཟོ་ལྟ་འདི་སྦྱིན་པ་ལ་སོགས་གཏོང་དེ་འདྲ་བཟོ་འདི་ལ་ཡང་། སྤྱིར་བཏང་བྱས་ན་དཔེར་ན་མིད་པ་དེ་བཟོ་འོང་དུས། རོ་བརྒྱ་དང་ལྡན་པའི་ཟ་མ་ཟེར་འོང་དུས་ངེད་ཚོ་མིག་གིས་ལྟ་འོང་དུས་ལ་ཞིམ་འདུག་ཅིག་འདི་འདྲ་ཅིག་ལ་མིད་པ་སྟེ། དེ་འདྲ་ཞིམ་པོ་ཅིག་ལེན་འགྲོ་བར་ཤོག་ཅེས་དེ་འདྲ་བྱས་ནས་སྨོན་ལམ་རྒྱག་དགོས་ན་དེ་དེ་ཙམ་མི་འགྲིག་ཡིན་པ་རེད། དེ་བྱེད་དུས་རིགས་དྲུག་གི་མཐོང་སྣང་ཟེར་རྒྱུ་དེ་མི་འདྲ་ཚར་དུས་ཀྱི་ནང་ལ། དེ་ནས་དཔེར་ན་མི་ལ་འོ་མ་དག་ལ་དེ་ཞིམ་པོ་རེ་རེ་ཡོད་རེད་ཟེར་ན། སྦྲུལ་ལ་དེ་འཕྲད་སོང་ན་དུག་རེ་རེ་ཡོད་རེད་ཟེར་ནི་རེད། དེ་ནས་གླ་རྩི་དེ་མི་འདྲ་ཡིན་ན་གཉན་ཁ་རྒྱག་རྒྱུ་ལ་སོགས་པ་ལ་སྨན་རེ་རེ་ཡོད་རེད་དེ། ཡང་སྦྲུལ་ལ་འཕྲད་སོང་ན་ནི། དུག་རེ་བསྡད་ཀྱི་དེ་ཚོ་དང་འདྲ་འདྲ། ད་དེ་འདྲ་རེ་རེ་ཡོད་རེ་རེ་གསུངས་ན་རེ་རེ་ལས་ཁ་ཟས་དག་ལེན་གྱི་སྒོ་ནས་སྦྱིན་པ་གཏོང་ནས་བསྔོ་བ་བྱས་ནས་དེ་འདྲ་བྱས་འོང་རྒྱུ་ལ་ཡིན་ན་ཡང་། རང་གི་ཡིད་ལ་འདོད་པ་བཞིན་དུ་ཐོབ་ཐུབ་པར་ཤོག་ཅིག་ཟེར་ནས་དེ་ནས་དུས་རྒྱུན་ཆོ་ག་ནང་གི་སྐབས་སུ་དེ་འོང་ཟེར། ད་འདི་འོང་དེ་གསུངས་ཏེ་སོ་སོའི་ཡིད་བཞིན་གསུངས་རེད། ཟས་འདོད་པ་ལ་ཟས། གོས་འདོད་པ་ལ་གོས། ལོངས་སྤྱོད་འདོད་པ་ལ་ལོངས་སྤྱོད་ཟེར་ནས་བཟོ་ལྟ་འདི་སོ་སོའི་ཡིད་བཞིན་དུ་འདོད་དགུ་སྟེ། ད་ཁོ་འདོད་པ་ལྟར་དུ་ཞེས་པ་གོ། འདོད་དགུ་ཚིམ་པར་བྱས་ཏེ། སྐལ་བ་ཇི་བཞིན་གསུངས་རེད། སྐལ་བ་ད་ཉན་ཐོས་ཀྱི་ཆོས་ཀྱི་བསྡུ་བའི་སྐལ་བ་དེ་ལས་འདོད་ན་དེ་འདྲ་འདྲ། དེ་ནས་བྱང་སེམས་དང་སངས་རྒྱས་སོགས་ད་ཐམས་ཅད་ཀྱི་བསྡུ་བའི་བློ་རྣོ་རྟོག་དེ་དབང་པོ་རྣོ་རྟོག་དེ་ག་ད་ཚོད་རེ་ཡོད་ན་དེ་དང་འཚམ་པའི་སྒོ་ནས་སྐལ་བ་ཇི་བཞིན། ཉན་ཐོས་རང་རྒྱལ་ཐེག་ཆེན་གྱི་ཐེག་པ་དང་བཅས་ཏེ། ད་ནང་པ་སངས་རྒྱས་པའི་ཐར་པ་སྒྲུབ་བྱེད་ཀྱི་ལམ་དེ་ལ་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་བྱང་ཆུབ་ཐོབ་བྱེད་ཀྱི་ལམ་གསུམ། འབྲས་བུ་ལྟར་ཉན་ཐོས་དགྲ་བཅོམ་རང་རྒྱལ་དགྲ་བཅོམ་དེ་ནས་ཐེག་ཆེན་དགྲ་བཅོམ་དང་བཅས་ཏེ་གསུམ་ཡོད་དུས་དེ་གསུམ་ཐོབ་བྱེད་ཀྱི་ཐེག་པ་གསུམ་གྱི་ལམ་དེ་བསྟན་ནས་མཐར་ཐུག་རང་རང་སོ་སོའི་ལམ་དང་མཐུན་པའི་རྣམ་གྲོལ་ཐར་པའི་ལམ་དུ་འཇུག་པར་ཤོག་ཅིག་གསུངས། དེ་ནས་དེང་སང་ད་དེ་ཚོ་གཙོ་ཆེ་ཤོས་ད་རང་ཉིད་སློབ་པ་ལམ་གྱི་སྐབས་སུ་ཡོང་འདུག་པའི་སྐབས་ཀྱི་སྨོན་ལམ་གཙོ་ཆེ་རེད་འདུག་ད་དེ་དག་གི་རྒྱུ་རྐྱེན་ལ་བརྟེན་ནས་རང་ཉིད་མངོན་པར་རྫོགས་པར་སངས་རྒྱས་ཚར་བའི་རྗེས་ཀྱི་སྨོན་ལམ་ནི། ནམ་ཞིག་གོ་འཕང་དམ་པ་མངོན་གྱུར་ཚེ། འཁོར་དུ་བསྡུས་ནས་ཐེག་མཆོག་བསྟན་པ་ཡིས། བྱང་ཆུབ་སྤྱོད་པའི་ས་ལ་སྦྱོར་བར་བྱས་ནས། སངས་རྒྱས་ཡེ་ཤེས་མཆོག་ལ་འགོད་པར་ཤོག་གསུངས་རེད། དེ་ཡང་ནམ་ཞིག་ད་དེ་འདྲ་བྱས་ནས་རང་གི་ཚོགས་བསགས་རྫོགས་གཞན་དོན་མཛད་དེ་འདྲ་བྱས་ནས་དེ་དག་གི་མཐུ་ལ་བརྟེན་ནས་གོ་འཕང་དམ་པ་སྟེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་གྱུར་པའི་དུས་དེའི་ཚེ་ན། གོང་དུ་ཇི་སྐད་བཤད་པའི་རིགས་ཅན་གསུམ་གྱི་གདུལ་བྱ་དེ་དག་ཡོངས་སུ་རྫོགས་པ་དེ་འཁོར་དུ་བསྡུས་ནས་ད་རེས་མཐར་ཐུག་ལས་རིགས་ཅན་གསུམ་གྱི་གདུལ་བྱ་ཡོད་ཚད་ཚང་མ་དེ་ལ་ཐེག་པ་མཆོག་སྟེ་ཐེག་ཆེན་གྱི་ཆོས་དེ་བསྟན་པ་ཡིས་བྱང་ཆུབ་སྤྱོད་པའི་ས་ལ་དེ་ཐེག་པ་ཆེན་པོ་བྱང་ཆུབ་སྤྱོད་པའི་ས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་བཞག་བྱས་ནས། དེ་ནས་རིམ་པ་བཞིན་དུ་མཐའ་མཇུག་སངས་རྒྱས་ཡེ་ཤེས་མཆོག་ལ་འགོད་པར་ཤོག་གསུངས་པའི་རིགས་ཅན་གསུམ་གྱི་གདུལ་བྱ་ཡོངས་སུ་རྫོགས་པ་དེ་ཡང་མཐར་ཐུག་སངས་རྒྱས་ཀྱི་ས་ལ་འགོད་ཐུབ་པར་ཤོག་ཅེས་ད་མཐར་ཐུག་ཐེག་པ་གཅིག་ཏུ་ངེས་ལེགས་ཀྱི་ལྟ་བ་དེ་ཞིག་བཞག་གསུངས་ནས་དེ་ཚོ་ལ་གནང་བ་རེད། དེ་ཡིན་དུས་སངས་རྒྱས་ཡེ་ཤེས་མཆོག་ལ་འགོད་པར་ཤོག་གསུངས། ད་འདི་སྨོན་ལམ་ཕལ་ཆེར་དོན་གྲུབ་བཟོ་དང་འདྲ། སྨོན་ལམ་སུ་དོན་གྲུབ་བཟོ་དང་འདྲ་ཡོད་ས་རེད། བསྡུས་དོན་དོན་གྲུབ་ལ་ཟེར་གྱི་འདུག་ད། དེ་ནས་རྒྱལ་བ་འཇིག་རྟེན་དབང་ཕྱུག་ཞབས་འབྲིང་དུ། ཆོས་ཀྱི་འབྱུང་གནས་ཞེས་བྱའི་དགེ་སློང་གིས། སངས་རྒྱས་ཞིང་གི་བཀོད་པ་བཟང་བ་དང་། སྣོད་བཅུད་དག་པའི་ཞིང་བཟང་ཐོབ་པར་ཤོག་གསུངས་རེད། དེ་ཡང་རྒྱལ་བ་འཇིག་རྟེན་དབང་ཕྱུག་ཞེས་བྱ་བ་དེའི་ཞབས་འབྲིང་དུ། ཆོས་ཀྱི་འབྱུང་གནས་ཞེས་བྱ་བའི་དགེ་སློང་གིས། དེ་ནས་སངས་རྒྱས་ཀྱི་ཞིང་གི་བཀོད་པ་བཟང་བ་ཇི་ལྟ་བ་དེ་ལྟར་དུ་གསུངས་རེད། ད་འདི་ནང་གི་སྐོར་དེ། དེའི་འཇམ་དཔལ་ཞིང་བཀོད་ཀྱི་མདོ་དང་དེ་ནང་ལ་ལོ་རྒྱུས་རྒྱས་པ་རྒྱས་པ་འདྲ་མང་པོ་ཅིག་ཡོད་རེད་འདུག་དེ་ནས་ཕར་བསྡུས་བསྡུས་བྱས་དགོས་ན་ནི་ད་ཆོས་ཀྱི་འབྱུང་གནས་ཞེས་བྱ་བའི་དགེ་སློང་འདི་མགོན་པོ་འོད་དཔག་མེད་ཀྱིས། དེ་ནས་སྐུ་དང་སྣང་བ་དང་སངས་རྒྱས་ཆོས་ཀྱི་ཐུགས་ཀྱི་ཡོད་དེ། བཀའ་དེ་འདྲ་ཞིག་རེད་ཡོད་དེ། དེ་འདྲ་སོང་བ་དེ་དེ་གི་ཞིང་ཁམས་ཀྱི་བཀོད་པ་དེ་ཅི་འདྲ་ཞིག་བཟང་སོང་རེད་ཟེར་ན། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་འདི་ལྟ་བུ་ཅིག་འགྲུབ་ཐུབ་པ་ཤོག་ཟེར་ནས། ད་སྨོན་ལམ་དེ་འདྲ་མང་པོ་གསུངས་པ་རེད། དཔེར་ན། སྣོད་ཀྱི་འཇིག་རྟེན་འདི་ལ་ཕར་བསམ་བློ་གཏོང་ཡོང་དུས་ལས། ངན་འགྲོ་གཡང་ས་ལ་སོགས་པ་ད་དེ་འདྲ་གི་སེམས་ལ་དོན་ལ་མེད་པའི་ཆེད་དུ་ལས་དེ་ནས་ཞིང་བཞེངས། དེ་ནས་བཅུད་ཀྱི་སེམས་ཅན་དེ་ལ་ཞིང་བཟུང་དུས་ནས། དེར་གནས་པའི་ཁོང་གི་གདུལ་བྱར་གྱུར་པ་དེ་ཚོ་ཚང་མ་ཁོང་གི་གདུལ་བྱར་གྱུར་པ་ཉིད་ཀྱིས། དེ་ནས་མི་དགེ་བའི་ལས་ཟེར་བ་དེ་སྐད་ཅིག་ཀྱང་མི་བྱེད་མཁན་ཤ་སྟག་ཏུ་གྱུར་དགོས། དེ་མ་གྱུར་ན་ཁོང་སངས་རྒྱས་ལ་མིན་ཟེར་བ་དེ་ཚོ་ཟེར་ནས། ད་དེ་འདྲ་ཟེར་ནས་སྨོན་ལམ་གནང་བསྡད་པ་སོགས། ད་མདོར་ན་ད་ལྟ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཀྱི་སྣོད་བཅུད་གཉིས་ཀྱི་ཐོག་ཏུ་ན་ལ། སྨོན་ལམ་ཁ་ཤས་ཤིག་བརྒྱབ་ནས་ཞིང་ཁམས་ག་འདྲ་ཞིག་འགྲུབ་དགོས་བྱས་ཡོད་ན། དེ་འདྲ་བའི་ཞིང་ཁམས་ཀྱི་བཀོད་པ་དེ་བཟང་བ་ལྟར་དུ་གསུངས་ནས། ད་ལྟ་བདག་རང་ཉིད་ཀྱིས་དེ་ནས་སྣོད་བཅུད་དག་པའི་ཞིང་ཁམས་ཐོབ་པར་ཤོག་གསུངས་ཏེ། སྣོད་ཀྱི་འཇིག་རྟེན་གྱི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ངོ་མ་རེད་དེ། རང་ཉིད་མངོན་པར་རྫོགས་པར་སངས་རྒྱས་འོང་བར་དུ་སངས་རྒྱས་ཀྱི་ཞིང་ཁམས་དེ་ལ། དེ་འདྲ་བའི་ཞིང་ཁམས་ཤིག་འགྲུབ་ཐུབ་པར་ཤོག་བཅུད་ཀྱི་བཅུད་དེ། བཅུད་ཀྱི་སེམས་ཅན། དེ་རུ་མི་དགེ་བ་བཅུ་མི་བྱེད་མཁན། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ་ལ་སོགས་པ་འཕགས་པའི་ཚོགས་དང་། སོ་སོ་སྐྱེ་བོའི་འཁོར་ཡིན་ན་ཡང་། དེ་ནས་མི་དགེ་བ་དང་ད་དེ་ཚོ་ཚང་མ་ནི་བྱ་གཏན་ནས་མི་བྱེད་འདུག་ནི་དེ་འདྲ་ཤ་སྟག་ནད་དང་སྡུག་བསྔལ་ན་ཚ་དེ་ཚོ་ཚང་མ་དེ་མེད་འདུག་ནི། ད་མདོར་ན་འཁོར་ཕུན་སུམ་ཚོགས་པ་དེ་བཅུད་དག་པ་ཟེར་བ་དེ་ཡིན་དུས། སྣོད་བཅུད་དག་པའི་སྒོ་ནས་ཞིང་བཟང་པོ་བདེ་བ་ཅན་གྱི་ཞིང་ཁམས་ལྟ་བུ་ཞིག་ཐོབ་པར་ཤོག་ཅིག་ དེ་ནས་རབ་སྡིག་ཐམས་ཅད་རྒྱལ་བའི་སྲས་རྣམས་ཀྱི། དགོངས་པ་གཅིག་ཏུ་ཟབ་པའི་སྨོན་ལམ་གྱིས། བཟང་པོ་སྤྱོད་པའི་སྨོན་ལམ་གྱི་ལྟ་བ། བདག་དང་འགྲོ་བ་མྱུར་དུ་འགྲུབ་པར་ཤོག་ཅེས་པ་སྟེ། རབ་སྡིག་ཐམས་ནས་གསུངས་པ། རབ་སྡིག་ས་ཞེས་པ་ནི་ས་དང་པོ་གི་མིང་གི་རྣམ་གྲངས་ཏེ། དེ་ལས་རབ་ཏུ་དགའ་བ་ས་ཞེས་མིང་བཏགས་དགོས་དོན་ནི། དེ་ནས་ཚོགས་ལམ་དང་སྦྱོར་ལམ་དུ་སོང་ན་དེ་འཇིག་རྟེན་པ་ཡི་ལམ་ཟེར་ནས་དེ་རེ་རེ་རེད། དེ་ནས་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཟག་པ་མེད་པའི་ལམ་དེ་རང་གི་རྒྱུད་ལ་སྐྱེ་འོང་དུས་འཇིག་རྟེན་ལས་འདས་པའི་ལམ་ཟེར་བ་དེ་ཐོག་མར་རང་གི་རྒྱུད་ལ་སྐྱེས་པ་ཡིན་གྱི། དེའི་ཚེ་ན་དམིགས་བསལ་གྱི་སེམས་ལ་དགའ་ཚོར་ཆེན་པོ་ཡོད་པས་ན། དེས་ན་དེ་ལ་རབ་ཏུ་དགའ་བའི་ས་ཞེས་པའི་ཐ་སྙད་སྦྱར་བ་དེ་གང་དུ་ས་དང་པོ་རེད། རབ་སྡིག་ཐམས་ནས། རྒྱལ་བའི་སྲས་རྣམས་ནི་ས་དང་པོ་ལ་གནས་པའི་བྱང་སེམས་འཕགས་པ་དེ་རྣམས་ཀྱིས། དགོངས་པ་གཅིག་ཏུ་ཟབ་པའི་སྨོན་ལམ་མཆོག་གསུངས་ཏེ། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཐམས་ཅད་ཀྱིས་དེ་ནི་སྨོན་ལམ་དུ་མཛད་འོང་དུས་སྨོན་ལམ་ཅི་འདྲ་ཞིག་མཛད་པ་རེད་གསུངས་ཏེ། བཟང་སྤྱོད་སྨོན་ལམ་ནང་དུ་ད་སྨོན་ལམ་ཚུལ་དུ་གསུངས་པ་མཛད་འོང་བ་རེད་གསུངས། དེ་གསུངས་ཏེ་ད་བཟང་སྤྱོད་སྨོན་ལམ་ཁ་ཉིན་འགྲོ་ཟིན་པ་རེད། སྨོན་ལམ་ད་བསམ་གྱིས་མི་ཁྱབ་པའི་སྨོན་ལམ་དམིགས་བསལ་མང་པོ་ཞིག་འདུག་ལས། དཔེར་ན་རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག་ཟེར་ནི་གི་བཟོ་དང་འདྲ་འདྲ། ཉི་ཟླ་ནམ་མཁའ་ཐོགས་པ་མེད་པར་རྒྱུ་ཟེར་དགོས་ཀྱི་བཟོ་དང་འདྲ་འདྲ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མིའི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་ནི་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ནུས་པར་ཤོག་ཅིག་ཟེར་ནས་གནང་དགོས་པ་ལྟ་བུ། དེ་ནས་ཡང་ན་མཉན་པར་དཀའ་བའི་ཇི་ལྟར་མཁྱེན་པ་དང་ཞེས་པ་ལ་སོགས་པའི་སྒོ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྨོན་ལམ་དང་། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱི་ཟེར་དགོས་ནི་འདྲ་བྱས་ནས། སྔོན་གྱི་སངས་རྒྱས་རྣམས་ཀྱི་སྨོན་ལམ་འདི་བདེ་གསལ་དུ་སོགས་ཚང་མ་དང་འབྲེལ་ཐུབ་པ་ཞིག་ཟེར་དགོས་ནི་འདྲ་འདྲ་སྟེ། དགོངས་པ་གཅིག་ཏུ་ཟབ་པའི་སྨོན་ལམ་མཆོག་གསུངས་པས། སྨོན་ལམ་མཆོག་བཟང་པོ་སྤྱོད་པ། སྤྱོད་པ་བཟང་པོ་བྱང་ཆུབ་སེམས་དཔའི་རྒྱལ་དེ་ནས་སྤྱོད་པའི་ངོ་བོ་ཅན་གྱི་སྨོན་ལམ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་དེ་ནས་སྨོན་ལམ་གྱི་ངོ་བོ་ཅན་ཏེ་བཟང་པོ་སྤྱོད་པའི་སྨོན་ལམ། ད་དེ་ཅི་བྱས་ན་ཆོག་ནི་རེད་པས་འདུག་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྨོན་ལམ་གྱི་གསུང་ཡིན་པའི་ཕྱིར་ན་ཀུན་ཏུ་བཟང་པོའི་གི་སྨོན་ལམ་ཡིན་པ་ནི་བཟང་པོ་སྤྱོད་པའི་སྨོན་ལམ། ཀུན་ཏུ་བཟང་པོའི་སྨོན་ལམ་དེ་ཉིད་བྱང་ཆུབ་སེམས་དཔའི་སྨོན་ལམ་ཡིན་དུས་ལས་ན། དེ་ནི་བྱང་ཆུབ་སེམས་དཔའི་སྨོན་ལམ་སྤྱི་ལ་གོ་མི་ཤེས། དེ་ཉིད་འཇིག་རྟེན་ཐོག་གི་སྤྱོད་པ་ཆེས་བཟང་ཤོས་སུ་གྱུར་པའི་སྨོན་ལམ་ཡིན་པས་ན་བཟང་པོ་སྤྱོད་པའི་སྨོན་ལམ་སྟེ། དོན་དུ་ཐེག་པ་ཆེན་པོའི་སྨོན་ལམ་དེ་རེད། བཟང་པོ་སྤྱོད་པའི་སྨོན་ལམ་ཇི་ལྟ་བ་བཞིན་དུ་བདག་རང་ཉིད་ཀྱི་འགྲོ་བ་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་ཀྱི་མྱུར་དུ་འགྲུབ་ཐུབ་པར་ཤོག་ཅེས་གསུངས་རེད། བདག་དང་འགྲོ་བའི་མྱུར་དུ་འགྲུབ་པར་ཤོག་ད་ལྟ་ཀུན་མཁྱེན་རང་ཉིད་ཀྱིས་གསུངས་པའི་དེ་རེད། གཞན་འདི་ཉིད་ཡིད་ལྟ་ཡང་ཁ་ས་ཞིག་ལ་དོན་ས་ལ་རེད། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བཞེད་ཀྱིས། ཀུན་ཏུ་བཟང་པོའི་རྗེས་འབྲང་བཞིན་དུ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག་ད་ལྟ་དུས་རྒྱུན་བཟང་སྤྱོད་སྨོན་ལམ་གྱི་མཇུག་ལ་སྦྱར་གྱི་ཡོད་རེད་དེ། དེ་ནས་བཟང་སྤྱོད་ཀྱི་རྒྱས་འབྲིང་ལྔ་གི་ནང་ལས་འདི་གི་ཚིག་དེ་ཡོང་ཡོད་མ་རེད། དེ་མེད་དུས་འདི་ཡིན་གྱི་དེ་མི་ཤེས་མི་འབད་རོགས་ཟེར་ནས་གསུངས་རེད། འདི་གསུངས་ལ་དེ་རེད་ལས། དེ་ནས་འདི་ཀུན་མཁྱེན་གྱི་གོང་དུ་གསུངས་འདི་ཡོང་ཡོད་ཀྱི་མ་རེད། རྗེས་དང་། ད་ནི་སུ་དེ་རིང་ཆོག་ལ་མི་དེ་ཡོང་གི་འདུག་ལས་དེ། འོ་དེ་དེ་ཟེར་གི་སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ། ད་དེ་བཟང་སྤྱོད་སྨོན་ལམ་དེ་ནི་སྨོན་ལམ་རྒྱལ་པོ་ཟེར། འདི་དག་མཆོག་གི་གཙོ། མཐའ་ཡས་ཏེ་འགྲོ་བ་ཀུན་ལ་ཕན་བཞེད་ཀྱིས། ཀུན་ཏུ་བཟང་པོའི་རྗེས་འབྲང་བཞིན་དུ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག་འདི་ལྟར་བགྱིས་པའི་བསོད་ནམས་དཔག་མེད་ཀྱིས། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན། མྱ་ངན་མུན་པ་རྟག་ཏུ་སྤངས་བྱས་ནས། འོད་དཔག་མེད་པའི་ཞབས་འབྲིང་གསལ་བར་ཤོག་དེ་སོགས་སྨོན་འཇུག་དེ་ལས་ཚིག་ཁ་ཅིག་ཀྱང་འདི་ལྟར་བགྱིས་པའི་དང་གོང་དུ་ཇི་སྐད་བཤད་པའི་བསོད་ནམས་འདི་དག་གིས་དཔག་མེད་ཀྱིས། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན། མྱ་ངན་མུན་པ་རྟག་ཏུ་སྤངས་བྱས་ནས། འོད་དཔག་མེད་པའི་ཞབས་འབྲིང་གསལ་བར་ཤོག་ཞེས་པ་འདི་ནི་འདོན་ཅིང་སྨོན་པའི་གནད་ཐོབ་པར་བྱ་བའི་ཆེད་དུ་ཤཱཀྱའི་དགེ་སློང་བསོད་ནམས་སེང་གེས་ཐུབ་བསྟན་རྣམ་པར་རྒྱལ་བའི་ཆོས་གྲྭ་ཆེན་པོར་སྦྱར་བའོ། ད་དེ་སྡེ་སྣོད་མི་འཇིག་ན་སྡེ་སྣོད་བསྡུས་བསྡུས་སུ་ད་དེ་འདོན་ཐུབ་ནི་རེད། དེ་ཚིག་དོན་རྗེས་དྲན་ཞིག་དུས་རྒྱུན་འདོན་དུས་དེ་འདྲ་ཞིག་ལས་ཡོང་ཐུབ་ན་ལོ་ཏོག་གང་ཡང་མེད་ལ། དེ་ནས་ད་ལྟའི་ཡིག་ཆ་ནང་དུ་ན་ལས་བཟང་སྤྱོད་སྨོན་ལམ་དང་གཅིག་བྱམས་སྨོན་དང་གཉིས། དེ་ནས་དེའི་སྡེ་སྣོད་དང་འབྲེལ་ཏེ་གསུམ་དེ་འགྲོ་རེད། འདི་སྨོན་ལམ་སྣ་ལྔ་ཆ་ཚང་དེ་སོ་སྐྱེ་ཁེངས་ལྡན་གྱིས་གསུངས་པ་སོ་མིང་དེ་ལ་མི་དེ་འདུག་དེ་གཅིག་འདོན་དགོས་ན། ཕར་ཕྱིན་11གི་སྨོན་ལམ་དུ་ཕར་ཕྱིན་11གི་སྨོན་ལམ་ནི་ཐུགས་རྗེ་ཆེན་པོ་གང་ཉིད་མཆོག་མཛད་པའི་སྦྱིན་པའི་ཕ་རོལ་ཕྱིན་པ་ཐོབ་ནས་ཇི་ལྟར་གསུངས་པའི་སྦྱིན་པའི་ཕ་རོལ་གྱི་བདག་གཞན་རིམ་པར་མེད་པར་གསུངས་པ་དེ་བཞིན་དུ་འོག་མ་རྣམས་ལ་སྦྱར་ཏེ། ཐུགས་རྗེ་ཆེན་པོ་གང་ཉིད་ཚུལ་ཁྲིམས་ཕ་རོལ་ཇི་ལྟར་བརྩོན་ལྡན་ཚུལ་ཁྲིམས་བདག་གཞན་རིམ་པར་ཐུགས་རྗེ་ཆེན་པོ་གང་ཉིད་བཟོད་པའི་ཕ་རོལ་ཇི་ལྟར་བརྩོན་ལྡན་བཟོད་པའི་བདག་གཞན་རིམ་པར་ཐུགས་རྗེ་ཆེན་པོ་བརྩོན་འགྲུས་ཕ་རོལ་ཇི་ལྟར་བརྩོན་ལྡན་བརྩོན་འགྲུས་བདག་གཞན་རིམ་པར་ཐུགས་རྗེ་ཆེན་པོ་གང་ཉིད་ཚུལ་ཁྲིམས་ཕ་རོལ་ཇི་ལྟར་